ཨོ། བཀྲ་ཤིས་བདེ་ལེགས། དེ་རིང་2022གི་སྤྱི་ཟླ་8པའི་ཚེས་25རེད། དེ་རིང་གི་ངའི་བརྗོད་གཞི་འདི་འདི་འདྲའི་འདྲ་བོ་ཅིག་ཡིན། ད་ཁ་སང་ཁེ་ཉིན་གི་འདི་རྡ་རམ་ས་ལ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་བྱས་ནས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་ན་རིམ་ཨ་ནི་བོད་ལ་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་ད་དེ་དང་ཆབས་ཅིག་ཏུ་ཨ་ནི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་ཟེར་ན་རེད། ད་ཏཱ་ལའི་བླ་མ་གི་ཨིན་སི་ཊི་ཊུ་ཤན། ཏཱ་ལའི་བླ་མའི་སྒྲིག་འཛུགས་འདི་གི་མ་འོངས་པ་ཟེར་ཡ་ཅིག་ཡོད་རེད་བ། དགའ་ལྡན་ཕོ་བྲང་གི་མ་འོངས་པ་རེད། ད་ཏཱ་ལའི་བླ་མའི་སྒྲིག་འཛུགས་ཟེར་ན། འོ་ད་དེའི་ཐོག་ལ་ཨ་ནི་བགྲོ་གླེང་ཅིག་ཚོགས་ཤག་བགྲོ་གླེང་དེའི་ཐོག་ལ་ཨ་ནི་ད་ཤེས་ཡོན་པ་རྡ་རམ་ས་ལ་གི་ཨ་ནི་གཡས་གཡོན་ན་ཡོད་རྒྱུ་དེ་འདྲས་དང་། ཨ་ནི་ད་ཕྱི་རྒྱལ་ནས་ཐུབ་བསྟན་སྦྱིན་པ། ད་ག་ནང་བཞིན་ཡང་དགེ་བཤེས་གཞན་པ་ཅིག་འདུག་དགེ་བཤེས་ཟེར་ན་ད་སྔོན་མ་ཁོ་ཚོ་དགེ་བཤེས། ད་ད་ལྟ་གྲྭ་པ་ལོག་ནས་ཨ་ནི་བསྡད་ཡོད་རེད། ད་དེ་ཚོ་ལ་ད་ལྟ་མུ་མཐུད་དུ་དགེ་བཤེས་གི་དེའི་མཚན་གནས་དེ་སྦྱར་ན་འགྲིག་གི་ཡོད་མེད་ངས་མི་ཤེས། ད་གང་ལྟར་སྔོན་མ་དགེ་བཤེས་ཡིན་ཐག་ཆོད་རེད། འོ་དེ་འདྲས་རེད་ད། དེ་ཡིན་པ་སོང་ཙང་ད་དགེ་བཤེས་དེ་ཚོ་ཨ་ནི་གདན་འདྲེན་ཞུས་ནས་དེའི་ཐོག་ལ་བགྲོ་གླེང་བྱེད་ཀྱི་འདུག་ད་དེའི་ནང་གི་ཡིན་ན་ངས་མང་ཆེ་བ་ཟིག་ཉན་མེད་དེ། ང་ལ་ཐད་ཀར་འབྲེལ་བ་གང་ཡང་མི་འདུག་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་ན་རིམ་བོད་ལ་བཀའ་དྲིན་ཆེ་གི་ཆེ་ཚུལ་དང་། ད་དེ་ཚོ་ང་ཚོ་བཤད་དེ་རེད། ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་ཨིན་སི་ཊི་ཊུ་ཤན། ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་དེ་ཨ་ནི་མ་འོངས་པ་བོད་ལ་དེའི་མ་འོངས་པ་ལབ་ཡོང་ནས་སྒང་ལ་ངས་དེ་ནས་ཅིག་ཚོར་གི་ཡོད་རེད། ག་རེ་ན་ང་ཚོ་སྤྱི་ཚོགས་འདི་རྒྱུས་ཡོད་རེད། འདི་ཚོའི་གྲས་ཀྱི་བརྗོད་གཞི་དེ་འདྲས་ཅིག་འཁྱེར་ཡོང་ནས་སྒང་ལ་དེའི་དམིགས་ཡུལ་ག་རེ་ཡིན་པ་དེ་ང་ཚོ་གང་ལ་གང་འཚམ་ཧ་གོ་རེད་བ། དེ་ཡིན་པ་སོང་ཙང་ཨ་ནི་ངས་དེ་ཅིག་ལྟ་རྒྱུ་བྱུང་། ཁྱད་པར་དུ་གི་ཐུབ་བསྟན་སྦྱིན་པ་གི་ཨ་ནི་སྐད་ཆ་དེ་དང་འབྲེལ་ནས་ཀྱི་ཨ་ནི་ངས་དེ་རིང་གི་བརྗོད་གཞི་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་ཡིན། དེ་བྱས་ནས་སྒང་ལ་ད་རྣམ་པ་ཚོ་ཧ་གོ་རེད། བརྗོད་གཞི་འདི་ཅན་པོ་ཨ་ནི་ང་ཚོ་ལག་པ་ཅིག་འཆང་པའི་ཁ་ཐུག་ལ། འདི་ལ་ད་ཁ་ཡོད་ལག་ཡོད་ཀྱི་ཨ་ནི་ད་ལྟའི་སྐབས་ཀྱི་ཆབ་སྲིད་ཅིག་ཡོད་རེད་བ། དེ་གཅིག་རེད། ད་ལྟའི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་དང་ཆབས་ཅིག་ཏུ་ཁོ་ལ་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་ཅིག་དང་། ཅིག་ཤེས་ཡོན་གྱི་ཅིག་རིག་གཞུང་གི་རྒྱབ་ལྗོངས་འདྲ་བོ་ཅིག་གི་ཐོག་ནས་ང་ཚོ་ཅིག་ལྟ་དགོས་ཀྱི་རེད། ད་ངས་དེ་ཤེས་མིན་ལ་མ་ལྟོས་པའི་ང་ཚོ་ད་དེ་ཅིག་རྒྱབ་ལྗོངས་འདི་ཅིག་ཐག་རིང་ཟིག་འདྲ་བོ་བྱས་ནས་ལྟ་བ་ཡིན་ན། ཤེས་ཡོན་གྱི་རྒྱབ་ལྗོངས་ཀྱི་ཐོག་ནས་ཅིག་ལྟ་བ་ཡིན་ན། རྒྱལ་བ་རིན་པོ་ཆེ་བོད་ཀྱི་རྒྱལ་པོ་རེད། བོད་ཀྱི་རྒྱལ་པོ་རེད། ད་དེ་བྱས་ནས་སྒང་ལ་ད་སྔོན་མ་ཟེར་དགོས་ད་ཨ་ནི་ཆོས་སྲིད་གཉིས་ཀྱི་ཨ་ནི་དབུ་ཁྲིད་ཡིན་པའི་ཁ་ཐུག་ལ་བོད་ཀྱི་རྒྱལ་པོ་རེད། ད་རྒྱལ་པོ་དང་འབངས་མི་སེར་གཉིས་ཆ་གི་བར་གྱི་འབྲེལ་བ་དེ་ག་རེ་ཅིག་རེད་ཟེར་ན། རྒྱལ་པོ་གི་ཨ་ནི་རྒྱལ་ཁབ་དེ་གི་ཁ་རྗེ་དབང་ཐང་དེ་སྲུང་སྐྱོབ་བྱེད། རྒྱལ་ཁབ་ཀྱི་བདག་དབང་ལ་སྲུང་སྐྱོབ་བྱེད་པ་ཡིན་ན། འབངས་མི་སེར་གྱིས་ཨ་ནི་རྒྱལ་པོ་ལ་གུས་ཞབས་བྱེད་དགོས་རེད། འབངས་མི་སེར་གྱིས་རྒྱལ་པོ་ལ་གུས་ཞབས་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། རྒྱལ་པོ་དེ་གི་ཨ་ནི་སྤྱི་ཚོགས་ཀྱི་ཁ་རྗེ་དབང་ཐང་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ། ཨ་ནི་འབངས་མི་སེར་གྱི་ད་རྒྱལ་ཁབ་ཀྱི་བདག་དབང་དང་འབྲེལ་བའི་དེ་བྱས་ནས་སྒང་ལ་འབངས་མི་སེར་ལ་རྒྱལ་པོ་དེ་ཨ་ནི་གུས་བཀུར་བྱེད་དགོས་ཡ་དང་། ཨ་ནི་ཡ་གོང་བཀུར་བྱེད་དགོས་ཡ་དེ་གི་འགན་ཡོད་རེད། ད་དེ་རེད། འབངས་མི་སེར་དང་རྒྱལ་པོ་གཉིས་ཆ་གི་བར་གྱི་འབྲེལ་བ་དེ། དེ་བྱས་ནས་སྒང་ལ་གལ་སྲིད་རྒྱལ་པོ་གི་ཨ་ནི་རྒྱལ་ཁབ་ཀྱི་ཁ་རྗེ་དབང་ཐང་དང་བདག་དབང་དེ་སྲུང་སྐྱོབ་བྱེད་མ་ཐུབ་ན། ཨ་ནི་འབངས་མི་སེར་གྱིས་རྒྱལ་པོ་ལ་གུས་ཞབས་བྱེད་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད། ཨ་ནི་རྒྱལ་པོ་གཞན་པ་བདམས་ཆོག་གི་རེད་ཟེར་ནུས་པ་ཡོད་རྒྱུ་གི། ག་རེ་ན་འབངས་མི་སེར་ལ་དགོས་ཡ་དེ་སོ་སོ་གི་རྒྱལ་ཁབ་ཀྱི་བདག་དབང་དང་ཁ་རྗེ་དབང་ཐང་དེ་རེད་ཟེར། ད་རིག་གཞུང་གི་བཤད་སྟངས་ཅིག་རེད། ཨ་ནི་ད་ང་ཚོ་སོ་ཤལ་ཀོན་ཊེག་ཊི། ཨ་ནི་ད་མི་ཆ་ཚང་གི་ཧ་གོ་རེད། ཁྱད་པར་དུ་ཐུབ་བསྟན་སྦྱིན་པ་རེད། འདི་ཚོའི་གྲས་ཀྱི་དེ་ཚོ་ལ་ཕྲན་ལ་ཕྲན་བུ་ལྟ་ཡོད་ཀྱི་རེད། ཨ་ནི་ད་རུ་སུ་གི་ཇི་ཇི་རུ་སུ་གི་ད་ང་ཚོ་བྲིས་རྒྱུ་གི་The Social Contract རེད་བ། རྒྱ་སྐད་ཐོག་ནས་བཤད་ཡོང་ན་དེ་ལ་社会契约论ལབ་དགོས་རེད། ཨ་ནི་ད་དེ་བོད་ཡིག་གི་ཐོག་ལ་འགྱུར་བྱ། ད་བོད་སྐད་དེ་མིང་ག་འདྲ་བཏགས་ཡོད་མེད་ངས་ཅང་དྲན་གི་མི་འདུག་བོད་ཡིག་ཐོག་ལ་འགྱུར་ཡ་འགྱུར་བྱ། ད་དེ་རེད། འོ་ད་དེབ་དེ་ཚོའི་ནང་ལ་དེ་གསལ་བོ་བཤད་པ་རེད། རྒྱལ་པོ་དང་འབངས་མི་སེར་གཉིས་ཆ་བར་གྱི་ཁ་དན་དེ། འབངས་མི་སེར་གྱིས་རྒྱལ་པོ་བརྩི་དགོས་ཡ་དང་རྒྱལ་པོ་གིས་འབངས་མི་སེར་ལ་འགན་ག་རེ་འཁྱེར་དགོས་ཡ། ད་དེ་གཉིས་གསལ་བོ་བཤད་ཡོད་རེད། གཅིག་དེ་རེད། གཉིས་པ་ནི་ད་རྒྱ་ནག་གི་ད་ཁུང་ཙི་གི་ད་ང་ཚོ་བཤད་ཡོང་ནི་སྒང་ལ། ད་རྒྱ་ནག་གི་རུའུ་ལུགས་གི་ད་བསམ་བློའི་གཙོ་འཛིན་ཟེར་ན་རེད། དེ་གི་ཤེས་ཡོན་གི་ཐོག་ན་ག་རེ་བཤད་དགོས་ན། རྒྱལ་པོ་གི་རྒྱལ་པོ་གི་འགན་འཁྱེར་དགོས་རེད་ཟེར་རེད་བ། རྒྱལ་པོ་དེ་རྒྱལ་པོ་གི་ས་ནས་ཁོ་རང་གི་འགན་འཁྱེར་དགོས་རེད། དེ་བྱས་ནས་སྒང་ལ་བློན་པོ་གི་བློན་པོ་གི་གོ་ཆོད་དགོས་རེད། མི་སེར་གི་མི་སེར་གི་གོ་ཆོད་དགོས་རེད་ཟེར། བློན་པོ་དེ་ཚོ་གི་རྒྱལ་པོ་ལ་ག་རེ་ཡིན་ན་ཅི་ཞིག་རྒྱུ་ཡོད་མ་རེད། རྒྱལ་པོ་ཅིག་ལམ་ལོག་ལ་འགྲོ་གི་ཡོད་ན། ཨ་ནི་འདི་བྱེད་དགོས་གི་རེད། བློན་པོ་དེ་ཚོ་གི་འགན་འཁྱེར་ནས་བྱེད། རྒྱལ་པོ་ར་བློན་པོ་དེ་གཉིས་ཀ་རེད་ན་ཤིང་རྟ་གཅིག་ལ་ཆ་བཞག་ན་འཁོར་ལོ་གཉིས་ཆ་རེད། རྒྱལ་པོ་གི་རྒྱལ་ཁ་གཅིག་གྱུར་བྱེད་རྒྱུ་ཡོད་མ་རེད། བློན་པོ་དེ་ཚོ་གི་ཨ་ནི་དེ་གྲོས་ལ་དབང་པའི་བློན་པོ་དེ་ཚོ་གི་གྲོས་འདོན་བྱས་ནས་བྱེད། རྒྱལ་པོ་ར་གཉིས་ཆ་འགྲོ་ནས་ནི་རྒྱལ་ཁབ་ཀྱི་ཤིང་རྟ་དེ་འཁོར་ལོ་གཉིས་ཆ་འཁོར་ཐུབ་ཡ་ཅིག་བྱེད་དགོས་རེད། གལ་སྲིད་རྒྱལ་པོ་གཅིག་གི་ཧམ་པ་བྱས་ནས་བྱེད། ཨ་ནི་བློན་ཚོགས་ཀྱི་ཡ་ར་ཞུ་རྒྱུ་དེ་ཚོ་ཁ་མ་ཉན་པ་དང་། རེད་བ། ད་རུ་ཅུང་གི་ནང་ནས་རུ་གི་རུ་ལུགས་ཀྱི་བཤད་སྟངས་དང་དེ་བྱས་ནས་ཀྱི་རྒྱལ་ཁ་གཅིག་གྱུར་བྱེད་ཀྱི་ཡོད་ན། ཨ་ནི་དེའི་གི་ད་སྒྲོམ་གཞི་དེ་ད་གཞུང་དེ་འགྲོ་གི་མ་རེད། འབངས་མི་སེར་གྱི་རྒྱལ་པོ་ལ་བརྩི་གུས་ཞབས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ན་ད་ག་རང་རེད། ཨ་ནི་རྒྱལ་པོ་དེ་རྒྱལ་པོ་གི་ས་ནས་ད་དེ་རྒྱལ་པོ་གི་འགན་འཁྱེར་ཐུབ་ཀྱི་ཡོད་ན། ཨ་ནི་འབངས་མི་སེར་གྱི་གཞུང་དེ་ལ་ཁྲལ་བསྡུ་ཁྲིམས་གནོན་བྱས་ནས་ཀྱི་ཨ་ནི་ད་དེ་གི་བྱེད་དགོས་ཡ་རེད། གལ་སྲིད་དེ་བྱེད་གི་མེད་ན། རྒྱལ་པོ་གི་དེ་བྱེད་ཐུབ་གི་མེད་ན། ཨ་ནི་ང་ཚོ་རྒྱལ་པོ་མིའི་རིགས་ཀྱི་རྒྱལ་ཁམས་ར་བརྗེ་བོ་རྒྱབ་ཆོག་གི་རེད། རྒྱལ་ཁམས་ཅིག་ར་རྒྱལ་ཁམས་ར་བརྗེ་བོ་རྒྱབ་ཆོག་གི་རེད། རྒྱལ་ཁབ་ར་བརྗེ་བོ་རྒྱབ་ཆོག་གི་རེད། རྒྱལ་པོ་ར་བརྗེ་བོ་རྒྱབ་ཆོག་གི་རེད། ད་སྐད་ཆ་འདི་ག་བཤད་ཡོང་ན་རྒྱལ་པོ་མེད་པ་བཟོ་བྱ་ན་ར་འགྲིག་གི་རེད། ད་རུ་ལུགས་ཀྱི་སྐད་ཆ་ཅིག་རེད། ཁོང་ཚོ་གི་སྐད་ཆ་ནང་ན་དེ་ཡོད་ད། དེ་ཡིན་པ་སོང་ཙང་མའོ་ཙེ་ཏུང་ར་འདི་ཚོ་གི་ལག་པ་ལ་སྲིད་དབང་ཡ་རག་པའི་ཁ་ཐུག་ལ་རིག་གནས་གསར་བརྗེ་ར་དེ་ཚོ་གི་ཡར་སྔོན་གི་དེའི་ཁ་ཐུག་ལ་ནི་ཁོ་ཚོ་ག་རེ་བྱས་པ། རྙིང་བཞི་རྩ་གཏོར་གི་ནང་ནས་རྒྱ་ནག་གི་ལིང་འགག་ཁོང་འགག་ཟེར་ཡ་ཞིག་ར། ཁོང་ལོ་བར་ལ་དགའ་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ན། ཁོང་ལོ་བར་གི་རྒྱལ་པོ་ལ་འགན་ཡོད་རེད། རྒྱལ་པོ་གི་འགན་འཁྱེར་ཐུབ་གི་མེད་ན་འབངས་མི་སེར་གི་རྒྱལ་པོ་ལ་བརྩི་བཀུར་བྱེད་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། རྒྱལ་པོ་མེད་པ་བཟོ་བྱ་ན་འགྲིག་གི་རེད། དེ་རེད། དེ་མ་སོང་ད་ཁོང་ལོ་བར་གི་ལྟ་བ་ནང་ནས་ཡིན་ན་ར། རྒྱ་མི་རིགས་ཀྱི་རིག་གཞུང་ཐོག་ནས་བཤད་ཡོང་ན་ར། རྒྱལ་པོ་གཅིག་གི་རྒྱལ་པོ་གོ་ཆོད་གི་མེད་ན་དེ་ཡིན་གཅིག་མིན་གཉིས་ང་ཚོ་འཁྱེར་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། འབངས་མི་སེར་ལ་ཐོབ་ཐང་ཡོད་རེད། དེ་རྒྱ་མི་རིགས་ཀྱི་ཤེས་ཡོན་གྱི་བཤད་སྟངས་ཤིག་རེད། རེད་བ། དེ་མ་སོང་ད་མའོ་ཙེ་ཏུང་ར་ཁོ་ཚོ་གི་ལིང་འགག་ཁོང་འགག་གི་རྒྱུ་མཚན་གཙོ་བོ་དེ་རྙིང་བཞི་རྩ་གཏོར་གྱི་རིག་གནས་གསར་བརྗེ་གི་ཆེད་དུ་མ་རེད། མའོ་ཁོ་ཚོ་ག་བ་ཤེས་དགོས་ན་དེ་ཚོ་སྐད་ཆ་ནང་ལ་དེ་ཡོད་པ་སོང་ཙང་། སྐབས་དེ་རིང་སྒང་ལ་མའོ་ཙེ་ཏུང་གི་ག་རེ་བཤད་དགོས་ན། མ་ཁེ་སི་དང་ཆིན་ཧྲི་ཧུང་གཉིས་ཆ་ཨ་ནི་རྒྱ་ནག་གི་ཨ་ནི་གུང་ཁྲན་རིང་ལུགས་ཀྱི་ཚོགས་པ་དེ་གི་བྱེད་རྒྱུ་དེ་ག་རེ་རེད་ན། མ་ཁེ་སི་གི་སྒང་ལ་ཆིན་ཧྲི་ཧུང་གནང་རྒྱུ་གི་ད་ཨ་ནི་རྒྱལ་པོའི་ལམ་ལུགས་ཟེར་ན་རེད། ད་དེ་འདྲའི་གི་ངོ་བོ་ཁྱད་མཚར་ཅིག་གི་གྲུབ་རྒྱུ་དེ་ཡིན། ད་ཁོ་རྒྱལ་པོ་དེ་དགོས་ཡ་མི་ཚེ་ཁོ་རང་དབང་ཆ་ཟིན་དགོས་རེད། དེ་ཡིན་པ་སོང་ཙང་ད་ཁོང་ལོ་བར་གི་སྐད་ཆ་དེ་ཚོ་ཁོ་ཕོག་གི་ཡོད་ད། དེ་ཡིན་པ་སོང་ཙང་དེའི་སྔོན་མ་གི་གསར་བརྗེ་བ་དེ་ཚོ་སྐད་ཆ་དེ་འགྲིག་གོ་མ་རེད་བ། དེ་ཡིན་པ་སོང་ད་ཁོང་ཚོ་གི་བཤད་རྒྱུ་གི་རིག་གནས་ཆ་ཚང་རྩ་རྫོགས་བྱེད་དགོས་ཡ་གི་རྒྱུ་མཚན་དེ་ངས་བལྟས་ན་དེ་རེད་བསམ་གི་འདུག་རེད་བ། དེ་མ་གཏོགས་ད་ཅིག་རིག་གནས་ཟིག་གཏོར་ཡ་གི་ཆེད་དུ་མ་རེད། རིག་གནས་དེའི་ནང་ན་དེ་འདྲའི་གི་མེ་སེ་ཇི་ཁྱད་མཚར་ཡོད། ད་དེང་སང་བཤད་ན་བརྡ་ཁྱད་མཚར་བཏང་ཡོད་རེད། དེ་རེད། ད་ནང་བཞིན་གི་ང་ཚོ་གི་ད་བོད་ཀྱི་རིག་གཞུང་གི་ཐོག་ནས་བཤད་ན། ཨ་ནི་ཕུ་བོའི་ནུ་བོ་གཏམ་ཞིང་གདམས་པའི་མདོ་ར་དེ་ཚོ་གི་ནང་ན། ཨ་ནི་བུ་ཁྱོ་ག་ཅིག་ཡིན་ན་ཟེར་སྐོར་ད། མ་འོངས་པ་ན་བསམ་བློ་རང་རྐྱ་འཕེར་བ་དགོས་རེད་ཟེར། རེད་བ། རྗེ་བོ་ངན་པ་གི་ཁ། ཁྱད་པར་དུ་གི་རྗེ་བོ་ངན་པའི་ཁ་ལ་རྒྱུག་རྒྱུ་ཡོད་མ་རེད་ཟེར། དེ་གི་རྒྱལ་ཁམས་དང་སོ་སོ་གཉིས་ཆ་ཕུང་འགྲོ་གི་རེད་ཟེར། དེ་འདྲས་བཤད་ཡོད་རེད། དེ་བོད་ཀྱི་རིག་གཞུང་གི་ནང་ན་དེ་འདྲའི་བཤད་སྟངས་ཡོད་རེད། རེད་བ། དེ་ཡིན་པ་སོང་ཙང་འདི་ཚོའི་གྲས་འདི་ཐུབ་བསྟན་སྦྱིན་པ་ར་འདི་ཚོའི་གྲས་ཀྱི་སྤྱིར་བཏང་གི་ཁྱོན་ནས་ཡོངས་ནས་ད་ཟུར་ལྟ་བྱེད་དགོས་ཡ་གི་གནས་སྟངས་ཤིག་རེད། ད་ནང་བཞིན་གི་ད་ང་ཚོ་རྒྱལ་སྤྱི་གི་ཐོག་ནས་ད་ཉམས་མྱོང་གི་ཐོག་ནས་མ་ར་ཅིག་བཤད་འོང་། དེ་རིང་ངས་ཤེས་ཡོན་གི་རྒྱབ་ལྗོངས་དེ་བཤད་གི་ཡོད། ད་ནང་བཞིན་གི་རྒྱལ་སྤྱི་གི་ཐོག་གི་ད་ང་ཚོ་གི་ཉེ་རབས་གི་ལོ་རྒྱུས་ཐོག་ནས་བོད་པ་དང་འདྲ་བོ་ཡོད་རྒྱུ་རེད་བ། རྒྱལ་པོ་ལྷ་ཡིན་ལབ་ནས་གི་དེ་ཚོ་གི་ཐོག་ད་བོད་པ་དང་ཧ་ཅང་ཐག་ཉེ་བོ་ཞིག་དེ། ང་ཚོ་སོག་པོ་གི་ད་མོང་གོ་ལི་ཡ་གི་རྒྱལ་ཁབ་འདི་རེད། མོང་གོ་ལི་ཡ་གི་རྒྱལ་ཁབ་དེ་ལ་རྒྱལ་ཁབ་ཅིག་བཙུགས་ནས་གསར་བརྗེ་བྱུང་བ་དེ་ཚོ་ལ་བཤད་སྟངས་མང་པོ་ར་ཤི་ཡ་གི་ནུས་པ་ཐོན་ཡོད་རེད། ཡིན་ན་རྒྱལ་ཁབ་དེ་གི་ངོ་མ་ད་རྒྱལ་ཁབ་ཤོར་ཟིན་ན་རེད། ད་གང་ལྟར་ཅི་ལོ་པའི་ཁ་ཐུག་ལ་ང་ཚོ་བོད་པ་ནང་བཞིན་གི་ཆོས་སྲིད་ཟུང་འབྲེལ་གི་ཨ་ནི་ད་གནས་སྟངས་འོག་ན་ཡོད་རེད། དེའི་གི་རྒྱལ་པོ་དེ་ད་སྐྱབས་མགོན་རིན་པོ་ཆེ་ར་གཅིག་པ་རེད། ཁལ་ཁ་རྗེ་བཙུན་དམ་པ་རེད། ཁལ་ཁ་རྗེ་བཙུན་དམ་པ་གི་ལག་ན་ནི་སོག་པོ་གི་རྒྱལ་ཁབ་དེ་ཡོད་རེད། ཡོད་པའི་ཁ་ཐུག་ལ་ནི་ད་ཁལ་ཁ་རྗེ་བཙུན་དམ་པ་དེ་ཚོ་གི་གཞུང་དེ་ཡག་པོ་ཞིག་བསྐྱངས་ཐུབ་ཡོད་མ་རེད། བོད་པ་གི་གནས་སྟངས་སྐབས་རེ་ནི་ཨུ་རུ་སུ་ལག་པ་ཤོར་འགྲོ་གོ་རེད། སྐབས་རེ་མན་ཇུ་གི་ལག་པ་ལ་ཤོར་འགྲོ་གོ་རེད། ད་དེ་འདྲས་བྱས་ནས་ཀྱི་ཁྱོན་ནས་ཡག་པོ་ཅིག་བྱུང་གོ་མ་རེད། དེའི་སྐབས་ལ་ཨ་ནི་ར་ཤི་ཡ་གི་གསར་བརྗེ་བ་དེ་ཚོ་ཨུ་རུ་སུ་གི་རྒྱབ་སྐྱོར་ཅིག་ཡོད་ན་རེད་མེད་ན་རེད། དེ་ཚོ་ཡར་ལངས་ནས་ཀྱི་ཨ་ནི་རྒྱལ་ཁབ་ཅིག་བཙུགས་རེད། རྒྱལ་ཁབ་བཙུགས་ཡ་དང་དུས་མཉམ་གཅིག་ཏུ་རྒྱལ་ཁབ་དེ་ལ་རྩ་ཁྲིམས་བཟོ་ནས་ཀྱི་ཁལ་ཁ་རྗེ་བཙུན་དམ་པ་ཟེར་ཡ་གི་ཅིག་ད་ཆབ་སྲིད་ཀྱི་ལམ་ལུགས། ཁལ་ཁ་རྗེ་བཙུན་དམ་པ་གི་བཙུགས་རྒྱུ་གི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་རྦད་དེ་རྩ་མེད་བཟོ་བ་མ་ཟད། ཁལ་ཁ་རྗེ་བཙུན་དམ་པ་ཟེར་ཡ་གི་འདི་བཟོ། ཨ་ནི་མོང་གོ་ལི་ཡ་གི་ས་ཐོག་ནས་སྐུ་ཁོ་རང་འཁྲུངས་བཅུག་གི་མེད། ཡང་སྲིད་ཁོ་རང་འཁྲུངས་མ་བཅུག་པ་བཟོ་བ་རེད། དེ་ག་ད་སོག་པོ་རང་ཉིད་ཀྱི་བཟོ་བ་ད། སྐབས་དེ་རིགས་ཀྱི་ཕྱི་སོག་གི་གསར་བརྗེ་བ་དེ་ཚོ། དེ་ག་རེ་རེད་ན་ཁལ་ཁ་རྗེ་བཙུན་དམ་པ་མི་གཅིག་ལ་དམིགས་རྒྱུ་མ་རེད། དེའི་ལམ་ལུགས་དེ་རྩ་མེད་བཟོ་ཡ་གི་ཆེད་དུ། གལ་སྲིད་ལམ་ལུགས་དེ་འདྲ་ཅིག་ཡོད་ན། ད་མ་འོངས་པ་ན་དེ་ལ་རྐྱེན་བྱས་ནས་ཀྱི་ཆོས་སྲིད་ཟུང་འབྲེལ་གྱི་བྲན་གཡོག་སྤྱི་ཚོགས་ཡང་བསྐྱར་མགོ་བཀྱག་ཡོང་གི་རེད། དེ་ཡིན་པ་སོང་ཙང་ད་ཁལ་ཁ་རྗེ་བཙུན་དམ་པ་དེ་ཨ་ནི་སྤྱི་ཚོགས་ནས་ད་འཁྲུངས་ཐུབ་ཡོད་མ་རེད། སྐབས་དེ་རིང་གང་ལ་འཁྲུངས་མ་ཐུབ་པ་ཅིག་ཨ་ནི་རྒྱ་གར་ནང་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་ཅིག་བཅད་ལོ་མང་པོ་བསྡད་ནས་ད་སྤྱི་ཚོགས་དེ་རང་བཙན་གྱི་རྒྱལ་ཁབ་ཆགས་ནས་ཅིག་ད་ད་ལྟ་གི་རང་དབང་དང་མང་གཙོ་གི་ཁྲིམས་དང་སྒྲིག་གཞི་ཚད་ལྡན་ཅིག་ཆགས་པའི་རྗེས་ནས་ན་ནིང་ཕྱི་ཉིན་དུ་བ་ལོ་ཁ་ཤས་ཟིག་གི་རྗེས་ནས་ནི་ཁལ་ཁ་རྗེ་བཙུན་དམ་པ་དེ་ཡང་སྲིད་དེ་སོག་པོའི་ནང་ལུང་པ་ལ་ད་སྤྱི་ཚོགས་ལ་ཕེབས་ཐུབ་ཡོད་རེད། ད་ཡིན་ན་ཕེབས་པ་དེ་ད་སྤྱིར་བཏང་གི་ང་ཚོ་ཡིན་ན་སྤྱིར་བཏང་གི་བླ་མ་ཅིག་མ་གཏོགས་ད་ཆབ་སྲིད་ཀྱི་ཤུགས་རྐྱེན་ཅིག་རྩ་བ་ཉིད་ནས་མེད་པ་ཆགས་ཚར། དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ད་ཕར་ར་ཕེབས་ཐུབ་ཡོད་རེད། གལ་སྲིད་དེ་ད་སོག་པོ་གི་དེ་གཞུང་འཛིན་ནི་གི་མི་དེ་ཚོ་དེ་ཤེས་ཡོན་ན་འདང་རྒྱུ་ར་མ་རེད། ལྷ་ཆོས་བྱེ་བྲག་པ་ཟིག་ངོ་རྒོལ་བྱེད་རྒྱུ་ར་མ་རེད། ལམ་ལུགས་དེ་འགྲིག་གོ་མ་རེད་ད། དེ་ཡིན་པ་སོང་ཙང་ལམ་ལུགས་དེ་ལ་ངོ་རྒོལ་བྱེད་ཡ་གི་ཟིན་ན་མི་འདུག་དེ་བྱས་ནས་ཀྱི་ད་ཁལ་ཁ་རྗེ་བཙུན་དམ་པ་ན་ནིང་ཕྱི་ཉིན་ད་གཞི་ནས་ཕར་ར་ད་སོག་པོ་ནང་ལ་ཅིག་ཕེབས་ཆོག་ཡ་དང་ད་ཡང་སྲིད་དེ་ར་ནི་ད་ཕལ་ཆེར་སྤྱི་ཚོགས་ནས་འཁྲུངས་ན་འགྲིག་གི་ཡོད་ཟིག་ད་དེ་འདྲའི་ར་བོ་ཅིག་ཡིན་བསམ་སོང་། དེ་ཅིག་ཡང་སྲིད་ངོས་འཛིན་བྱས་ར་མ་གཏོགས། རྒྱལ་ཁབ་དེ་གཞི་བརྟན་པོ་ཆགས་ནས་ཀྱི་རང་དབང་དང་དམངས་གཙོ་གི་དངོས་གནས་དྲང་ནས་དེའི་རིག་གཞུང་གི་མ་ལག་ཅིག་ཚུགས་རག་བར་དུ་ཆོས་སྲིད་ཟུང་འབྲེལ་གྱི་མི་སྣ་འདི་ཚོ་ཡོང་བཅུག་གོ་མ་རེད། ད་ད་ག་ནང་བཞིན་གྱི་ད་ང་ཚོ་བོད་ཀྱི་མ་འོངས་པའི་བོད་ཀྱི་ཐོག་ནས་ཏཱ་ལའི་བླ་མ་གི་ཨིན་སི་ཊི་ཊུ་ཤན་དང་འབྲེལ་བའི་རེད་བ། དགའ་ལྡན་ཕོ་བྲང་དང་འབྲེལ་བའི་ང་ཚོ་བོད་ནང་གི་གནས་སྟངས་ཀྱི་ཐོག་ནས་ཅིག་བཤད་དགོས་ཀྱི་ཡོད་ན། ད་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། མ་འོངས་པ་ན་བོད་རྒྱལ་ཁབ་ཅིག་བཙུགས་ཐུབ་མི་ཐུབ་དེ་གནས་ཚུལ་ལོགས་པ་རེད། བོད་རྒྱལ་ཁབ་ཅིག་བཙུགས་ཡ་དང་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ལ་ངོ་རྒོལ་བྱེད་དགོས་ཡ་གཉིས་ཆ་དུས་མཉམ་ཆགས་ཀྱི་རེད། ད་དེ་ཡིན་པ་སོང་ཙང་ད་བོད་ནང་གི་ན་གཞོན་ཚོ་ལ་དངོས་གནས་བཤད་ནོ་ན་གྲ་སྒྲིག་ཆ་ཚང་རེད། ད་ཆབ་སྲིད་ཀྱི་ཐོག་གི་གྲ་སྒྲིག་ཅིག་ཡིན་པ་ཙམ་མ་ཟད་ཁོ་ཚོ་ལ་ག་རེ་ན་ཤེས་རིག་གི་ཐོག་གི་གྲ་སྒྲིག་ཡོད་པ་དེ་ང་ཚོ་གསལ་བོ་ཧ་གོ་དགོས་རེད། ཤེས་ཡོན་གྱི་ཐོག་ནས། ད་དེའི་ནང་ནས་བཤད་ཡོང་ནས་སྒང་ལ་བོད་ནང་གི་ན་གཞོན་པ་ད་ཐུབ་བསྟན་སྦྱིན་པ་རེད། དེ་ཚོ་གི་འདྲེ་མཐོང་མཐོང་བྱེད་གི་འདུག་བོད་ནང་གི་ད་ཕྱོགས་གཏོགས་རེད། འདི་ཚོ་བྲིས་རེད། དེ་ཚོ་ཐུབ་བསྟན་སྦྱིན་པ་དེ་ཚོ་སྔོན་མ་ངས་ཁོ་ཚོ་སྐད་ཆ་དེ་ཉན་མྱོང་ཡོད། ཐུབ་བསྟན་སྦྱིན་པ་ག་རེ་བཤད་གི་ན་ཕྱོགས་གཏོགས་རེད། དེ་ཚོ་བྲིས་གི། བོད་ཀྱི་གནས་ཚུལ་དང་མི་འཚམ་པའི་ནུབ་ཕྱོགས་ཀྱི་ཤེས་ཡོན་ན་ཅིག་ལ་ནི་ཅིག་ཁྱེར་ཡོང་ནས་ཅིག་མཉམ་གར་ས་ནུབ་ཕྱོགས་ཀྱི་བཤད་སྟངས་ཁྱེར་ཡོང་ནས་བོད་ཀྱི་གནས་ཚུལ་དང་མི་འཚམ་པ་ཟིག་བཤད་དགོས་རེད། བོད་ཀྱི་གནས་ཚུལ་དང་འཚམ་མི་འཚམ་དེ་བོད་ཟེར་ན་བོད་ནང་རེད་བ། བོད་ཀྱི་གནས་ཚུལ་དང་འཚམ་མི་འཚམ་དེ་བོད་ཕྱོགས་གཏོགས་ར་འདི་ཚོའི་གྲས་ཀྱིས་ཤེས་རྒྱུ་མ་གཏོགས། ཨ་ནི་ས་གནས་ས་ཐོག་ན་བསྡད་ཡོད་ནི་གི་མི་རེད་བ། ཨ་ནི་ཐུབ་བསྟན་སྦྱིན་པ་གི་བོད་ཀྱི་གནས་ཚུལ་དང་འཚམ་པ་གི་ཅིག་ངས་ཧ་གོ་མ་མྱོང་། ད་ག་ནང་བཞིན་གི་ད་ཕྱོགས་གཏོགས་ར་དེ་ཚོ་གི་ག་རེ་བཤད་སྐོར་ན་ད་མི་ཆོས་རིང་ལུགས་བཤད་སྐོར་ད། ད་མི་ཆོས་ཤེས་རིག་ཅིག་བཤད་སྐོར། དེའི་ནང་ནས་ཕྱོགས་གཏོགས་ར་འདི་ཚོ་གི་ནང་གི་ད་ཕྱོགས་གཏོགས་ཟེར་ཡ་དེ་ཕྱོགས་གཏོགས་ཟེར་དེ་མི་གཅིག་མ་རེད། ད་དེ་འདྲའི་གི་ཅིག་ཕྱོགས་གཏོགས་ལ་སོགས་པ་དེ་ཅིག་བཤད་སྐོར་ད། ཡིན་ན་ད་ང་ཕྱོགས་གཏོགས་ལ་སོགས་པ་གི་ནང་འགྲོ་གི་མ་རེད། ད་ག་རེ་ན་ང་ཚོ་ཕྱི་ལོགས་གི་མི་རེད། ད་ག་ནང་བཞིན་གི་ཤེས་ཡོན་དང་འཇོན་ཐང་དང་བློ་སྟོབས་དང་དེ་ཚོའི་ཐོག་ནས་ཁོ་ཚོ་དང་མཉམ་པོ་དཔུང་བ་མཉམ་གཤིབ་ཅིག་འགྲོ་ཐུབ་ཡ་ང་ཚོ་ནུས་པ་རེ་ཡོད་ཀྱི་མ་རེད། རེད་བ། ཡིན་ན་ད་ཕྱོགས་གཏོགས་ལ་སོགས་པའི་ག་རེ་བཤད་གི་འདུག་ང་ཚོ་གོ་གི་རེད་བ། ཁོ་རང་ཚོ་ག་རེ་ན་ཕྱོགས་གཏོགས་གི་ག་རེ་ཟ། ཤེས་ཡོན་སློབ་གསོ་གི་ཐོག་གི་མན་ངག་ཟེར་ན་གདམས་པ་ཟེར་ན་དེ་འདྲའི་གི་སྣ་ཁ་10་12་13ཟིག་བཤད་གི་འདུག་དེའི་ནང་གི་སྣ་ཁ་གཅིག་དེ་ག་རེ་ན་བོད་ནང་ལ། ཡང་སྲིད་ཀྱི་ལམ་ལུགས། བླ་མ་གྲྭ་བ་ཐུགས་ཐག་བཅད་ཡ་གི་ཡང་སྲིད་ཀྱི་ལམ་ལུགས་འདི་ཇི་སྲིད་དུ་གནས་པ་བར་དུ་བོད་ནང་ནས་མི་ཆོས་ཤེས་རིག་ཅིག་ལ་མགོ་བཀྱག་ཡ་གི་གོ་སྐབས་ཡོད་མ་རེད། བོད་ནང་ནས་མི་ཆོས་ཀྱི་ཤེས་རིག་ཅིག་མགོ་བཀྱག་དགོས་ཀྱི་ཡོད་ན། ཨ་ནི་ཡང་སྲིད་ཀྱི་ལམ་ལུགས་འདི་རྩ་མེད་འགྲོ་དགོས་ཀྱི་རེད། ད་དེ་བཤད། ད་ང་ཚོ་མི་ཆོས་ཤེས་རིག་ན་མི་མང་ཟིག་གི་གོ་གི་ཡོད་མ་རེད། མི་ཆོས་ཤེས་རིག་ན་ག་རེ་ཟེར་དགོས་ན། མི་ལ་མི་གི་ཐོབ་ཐང་སྤྲད་པ། རང་དབང་དང་འདྲ་མཉམ་མི་ཆ་ཚང་ལ་རེད་བ། ཨ་ནི་མི་གཤིས་ལ་མཐོང་སྤྲད་པ། མི་རང་ཉིད་ལ་སྐྱེ་བོ་སྒེར་སོ་སོ་ལ་མཐོང་སྤྲད་ར་མ་གཏོགས་གཅིག་ངོ་མ་ནས་ལྷ་རེད་ད། གཅིག་ངོ་མ་ནས་ལས་རྒྱལ་སྲས་རེད་ད་ཟེར་དེ། དེ་བཤད་དགོས་མ་རེད། མི་རང་ཉིད་ལ་མཐོང་སྤྲད། ད་དེང་སང་ང་ཚོ་རང་དབང་དང་མང་གཙོ་དང་ང་ཚོ་ཅིག་བཤད་དགོས་རེད་བ། འདྲ་མཉམ་དང་དེ་བཤད་ནི་གང་ལ་འོ་ད་དེ་གང་ནས་ཡོང་དགོས་རེད་ན། ང་ཚོ་མི་ཆོས་ཤེས་རིག་གི་ཐོག་ནས། མི་ཆོས་རིང་ལུགས་ཀྱི་ཐོག་ནས་ནི་རང་དབང་འདྲ་མཉམ་ཨ་ནི་ད་དེ་ཡོང་དགོས་རེད། ད་ཐུབ་བསྟན་སྦྱིན་པ་ར་འདི་ཚོ་ནུབ་ཕྱོགས་ཀྱི་ཤེས་རིག་གི་ནང་ནས་རང་དབང་དང་འདྲ་མཉམ་དང་མང་གཙོ་ཡིན་རྒྱུ་གི་སྤྱི་ཚོགས་ཀྱི་ནང་ནས་ཨ་ནི་བསྡད་ནས་ཀྱི་ཨ་ནི་ད་ཕྱོགས་གཏོགས་ར་འདི་ཚོ་གི་བཤད་རྒྱུ་འདི་ལ་ངོ་རྒོལ་བྱེད་པ་ཡིན་ན་དོན་དག་རྡོག་རྡོག་ད་རང་དབང་དང་མང་གཙོ་དང་འདྲ་མཉམ་ལ་ངོ་རྒོལ་བྱེད་དགོས་རེད། ཨ་རི་ར་ད་དབྱིན་ཇི་གི་སློབ་གྲྭ་ནང་ནས་བསྡད་ནས་ཀྱི་ཨ་ནི་སོ་སོ་སྤྱི་ཚོགས་འདི་འདྲའི་ཞིག་གི་རང་དབང་དང་མང་གཙོ་དང་འདྲ་མཉམ་གྱི་སྐྱེད་སྲིང་ཅིག་ཁ་ཚུར་ར་འཁོར་ནས་ཀྱི་ཨ་ནི་བོད་ནང་གི་ཕྱོགས་གཏོགས་ཅན་པོ་ར་འདི་ཚོ་གི་བཤད་རྒྱུ་ལ་ངོ་རྒོལ་བྱེད་པ་འདི་དོན་དག་རྡོག་རྡོག་འདི་ཚོ་གང་བྱེད་དགོས་རེད་ན། རང་དབང་དང་མང་གཙོ་ར་འདྲ་མཉམ་གྱི་ཨ་ནི་དེའི་ཐོག་ལ་སྐད་ཆ་བཤད། འོ་ད་ལྷ་ཡོད་རེད་ད་ཟེར། མི་འདྲ་གི་མ་རེད་ད་ཟེར། མངའ་བདག་གྲལ་རིམ་དང་བཀས་བཀོད་རྒྱུད་འཛིན་ལ་ཞབས་ཞུ་ཞུ་ཡ་གི་འདི་ཚོའི་གྲས་གི་ད་བསམ་བློ་གི་སྦུག་གི་སྐད་ཆ་གི་ཡོང་སྟངས་དེ་རེད། ད་100%གི་ངས་དེ་བཤད་གི་མེད། ད་ ད་རེས་ཀྱི་དེའི་སྤྱིར་བཏང་གི་ཅིག་ཤེས་ཡོན་འདྲ་ཅིག་གི་ཐོག་གི་རྒྱབ་ལྗོངས་ཀྱི་ཐོག་ནས་བཤད་ན་འདི་འདི་འདྲ་ཅིག་ཡོང་དགོས། དེ་ཡིན་པ་སོང་ཙང་མ་འོངས་པ་ན་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་ཟེར་ཡ་གི་འདི་གི་ཅིག་ཆབ་སྲིད་ཀྱི་ཤུགས་རྐྱེན་འདི་བོད་ནང་ལ་ཡོང་གི་རེད་ན་དེ་བོད་ནང་ནས་ཧ་ཅང་གི་ཁག་པོ་རེད། རེད་བ། དེ་ཡིན་པ་སོང་ཙང་ད་ད་ལྟ་གི་མི་ཐོག་གཅིག་ལ། ད་ང་ཚོ་ཧ་གོ་དགོས་ཡ་གཅིག་ལ། བོད་ནང་ན་རྒྱལ་བ་པཎ་ཆེན་ལ་ང་ཚོ་གུས་ཞབས་ཟེར་ན་རེད། རྒྱལ་བ་པཎ་ཆེན་ལ་ཨ་ནི་ད་དད་པ་ཟེར་ན་རེད། དེ་འདྲའི་ཡོད་ནི་གི་རྣམ་པ་དེ་བོད་ནང་ན་ཤུགས་ཆེན་པོ་ཡོད་རེད། དེ་ཡོད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་གཞུང་གི་རྒྱལ་བ་པཎ་ཆེན་དེ་འདྲེ་རེད་ཅིག་རེད། ད་རྦད་དེ་ཁ་བྲལ་པ་རེད། དེ་འདྲའི་ལབ་ཡོང་ནི་སྒང་ལ་བོད་པ་མང་ཆེ་བ་ཟིག་གི་སོ་སོ་གི་སེམས་ལ་ཕོག་ཚར་ད། དེ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་ར་པཎ་ཆེན་རིན་པོ་ཆེ་ར་ད་འདི་ཚོ་ལ་དད་པ་ཡོད་ན་རེད་མེད་ན་རེད། འདི་ཚོ་གི་ཨ་ནི་ད་ཕྱོགས་བཟུང་ནས་ཟེར་ན་རེད། དེ་བྱས་ནས་བཤད་བསྡད་པ་དེ། དེ་ག་རེ་རེད་ན་རྒྱ་ནག་ལ་ངོ་རྒོལ་བྱེད་ཡ་གི་རྣམ་པ་མཚོན་ཡ་ཞིག་རེད། རེད་བ། དེ་སོ་སོ་གི་ཨ་ནི་ཅིག་ལ་རྒྱ་སེམས་སྟངས་ཅིག་རེད་མ་གཏོགས་དངོས་གནས་དྲང་གནས་སེམས་ནང་གི་སྐད་ཆ་དེ་ཁོ་ཐུབ་བསྟན་སྦྱིན་པ་ར་འདི་ཚོ་གི་དེ་ལ་གོ་བ་ལོག་པ་ལེན་རྒྱུ་ཡོད་མ་རེད། ད་དཔེར་ན་ང་རང་ཚོ་འདྲ་བོ་ཡིན་ན་བོད་ནང་ནས་ཆ་བཞག་ན་གང་ཐུབ་ཐུབ་གི་རྒྱལ་བ་རིན་པོ་ཆེ་ར་ཨ་ནི་པཎ་ཆེན་རིན་པོ་ཆེ་ར་འདི་ཚོ་གི་སྐུ་པར་ཡོད་རྒྱུ་ཐང་ཀ་བཏགས་ནས་དེ་ནས་འགྲོ་མྱོང་ཡོད། ཁྱད་པར་དུ་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་ཐང་ཀ་བཏགས་ནས་འགྲོ་ནས་སྒང་ལ་རྒྱ་མི་རིགས་དེ་ཚོ་བདེ་བོ་ཡོད་མ་རེད། ཨ་ནི་ཐད་ཀར་ཅིག་ལབ་བསྡད་ཡ་དེ་ཚོ་ཁག་པོ་ཆགས་ཀྱི་ཡོད་ན་རེད། ཨ་ནི་ཁོ་ཚོ་བདེ་བོ་ཡོད་མ་རེད། བདེ་བོ་མེད་པ་སོང་ཙང་ང་ཚོ་ཁོ་རང་ཚོ་གི་འདྲེ་རེད་ལབ་ན། ཨ་ནི་ཁོ་རང་ཚོ་འདྲེ་ཡིན་ལབ་རྒྱུ་དེ་ང་ཚོ་ལྷ་ཡིན་ཟེར། ཨ་ནི་ཕ་རོལ་ཚོ་ལ་ཀྱག་ཀྱག་བྱེད་ཡ་གི་ཆེད་དུ་མ་གཏོགས་དངོས་གནས་བསམ་བློ་ནང་ན་དེ་འདྲ་ཅིག་ཡོད་རེད། དེ་ང་ཚོ་བསམ་བློ་གཏོང་དགོས་ཡ་གི་རྒྱུ་མཚན་གཅིག་རེད། ད་དགའ་ལྡན་ཕོ་བྲང་གི་གནས་ཅིག་དང་ཏཱ་ལའི་བླ་མ་གི་འདི་ཚོ་གི་གནས་བབ་དང་འབྲེལ་བའི་ཨ་ནི་ཅིག་བཤད་པའི་ཁ་ཐུག་ལ། ང་ཚོ་འཛམ་གླིང་གི་ཤེས་རིག་ཆ་ཚང་ཁོག་ལ་ཆུད་པ་དང་བོད་ཀྱི་འབྱུང་འགྱུར་ལ་རྦད་དེ་ང་ཚོ་སྡོམ་བརྒྱབ་ནས་ཀྱང་བཤད་མ་ཐུབ་པ་ཡིན་ན་ར། ང་ཚོ་འཕེལ་ཕྱོགས་གང་ལ་གང་འཚམ་ཟིག་ང་ཚོ་ཧ་གོ་རེད། རེད་བ། ད་ང་ཚོ་སྤྱི་ཚོགས་འདི་ནང་ནས་ད་ང་ཡིན་ན་ལོ་50་བར་དུ་བསྡད་ཚར་རེད། དེ་ཡིན་པ་སོང་ཙང་སྤྱི་ཚོགས་ཀྱི་འགྲོ་སྟངས་གང་ལ་གང་འཚམ་ཟིག་ད་མཐོང་བསྡད་ཀྱི་རེད་བ། བོད་ནང་གི་དགེ་རྒན་འདི་འདྲ་རེད། ང་ཚོ་མཉམ་པོ་བགྲོ་གླེང་བྱེད་རྒྱུ་བྱུང་། ཨ་ནི་ད་དེའི་བགྲོ་གླེང་བྱེད་པའི་ཁ་ཐུག་ལ་ཨ་ནི་ག་རེ་ལབ་སོང་ལབ་ན། ཁོང་གི་སྐད་ཆ་དེ་ངས་དེ་མི་ཁ་ཤས་ཀྱིས་ལབ་མྱོང་ཡོད། འདི་འདྲ་འདྲ་བོ་རེད། ད་སྤྱིར་བཏང་ཡོད་དེ་རྒྱལ་བ་རིན་པོ་ཆེ་གི་གནས་སྟངས་འདྲ་བོ་ཅིག་རེད། དེའི་ཐོག་ནས་ང་ཚོ་སྐད་ཆ་བཤད་ཀྱི་བྱུང་། བོད་ནང་ལ་རྒྱལ་བ་རིན་པོ་ཆེ་ལ་ད་ལྟ་ཡིན་ན་ངས་ད་ལྟ་གང་ནས་བཤད་རེད། གཅིག་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ལ་དད་པ་དམ་ཚིག་ཡོད་ཡ་གི་རྣམ་པ་ཅིག་བསྟན་གི་ཡོད་པ་དེ་མི་རིགས་ཀྱི་ལ་རྒྱ་བཤད་དགོས་རེད་ཟེར། དེ་རེད། ཕྱོགས་གཅིག་ནས་ཁོ་ཚོ་དེ་བཤད་དགོས། ཕྱོགས་གཅིག་ནས་ཁོ་རང་ཚོ་ག་རེ་བཤད་དགོས་ན། བོད་ནང་གི་ཞིང་འབྲོག་མང་ཚོགས་ཡིན་ན་ར། མང་ཆེ་བ་ཟིག་རྒྱལ་བ་རིན་པོ་ཆེ་དད་པ་ཡོད་ཟེར་ཡ་དེ། ཚེ་ཕྱི་མ་ནས་དག་པའི་ཞིང་ལ་འགྲོ་ཡ། རྒྱལ་བ་རིན་པོ་ཆེ་གི་ཨ་ནི་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ངོ་སྤྲོད་བྱེད་ཡ་ཙམ་ཟིག་མ་རེད། རྒྱལ་ཁབ་ཀྱི་ཨ་ནི་ལ་རྒྱ་གི་ཐོག་ནས་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ང་ཚོ་དད་པ་བྱེད་དགོས་ཡ་རྒྱུ་མཚན་དེ་དེ་རེད། དད་པ་ཟེར་ན་རེད། ད་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་པ་ཡིན་ན་རེད། དེ་ང་ཚོ་གལ་ཆེ་ཤོས་དེ་དེ། རྒན་ལགས་དེ་གི་དེ་ལབ་སོང་། ད་ཁྱོད་རང་ཚོ་གི་བོད་ནང་གི་དབུ་མའི་ལམ་ཟེར་ན་རེད། ད་འདི་བཤད་སྐོར་དབུ་མའི་ལམ་ཟེར་ཅིག་ང་ཚོ་ཅིག་བཙན་བྱོལ་ནང་ནས་རྒྱལ་བ་རིན་པོ་ཆེ་གི་ཅིག་གསུངས་བསྡད་ཡོད་རེད་ཟེར་ན། བོད་ནང་གི་ཤེས་ཡོན་པ་ཡིན་ན་རེད། ད་ཅིག་མང་ཆེ་བ་གི་བགྲོ་གླེང་ནང་ག་རེ་བྱུང་། རྒྱལ་བ་རིན་པོ་ཆེ་གི་ག་རེ་གསུངས་མིན་ལ་མ་ལྟོས་པའི་ཁོང་གི་བོད་རྒྱལ་ཁབ་གི་ཨ་ནི་བདག་དབང་དེ་ཨ་ནི་གློད་གི་མ་རེད་ཟེར། ང་ཚོ་བསམ་ཚུལ་དེ་འདྲ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཁྱོན་ཡོངས་ནས་ད་གང་ལྟར་དོན་དག་རྡོག་རྡོག་དེ་དབུ་མའི་ལམ་ཟེར་གི་ཡོད་ན་རེད། རང་ཐག་རང་གཅོད་ཟེར་གི་ཡོད་ན་རེད། ག་རེ་ཡིན་ན་ར་རྒྱལ་བ་རིན་པོ་ཆེ་ང་ཚོ་བཙོང་གི་མ་རེད་ཟེར། དེའི་བསམ་ཚུལ་དེ་ཡོད་རེད། དངོས་གནས་དྲང་ནས་རྒྱལ་བ་རིན་པོ་ཆེ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་མཚན་གནས་རྗེས་འབྲས་ཁ་ཁྱེར་ནས་གི་མིའི་འདས་བཟོ་བྲིས་གི། 100%་གི་བོད་རྒྱ་མིའི་འོག་ནས་བསྡད་ཡ་དང་བོད་ཀྱི་བདག་དབང་100%་གི་བློས་བཏང་རྒྱུ་ཡིན་པ་དེ་བོད་ནང་གི་མི་དེ་ཚོ་ལ་ངོ་འཕྲོད་ཀྱི་ཉིན་མོ། གལ་སྲིད་དེ་འདྲས་ཅིག་བྱེད་ཀྱི་ཡོད་ན། དབུ་མའི་ལམ་ཟེར་ཡ་གི་དམིགས་ཡུལ་དེ་དངོས་གནས་དེ་འདྲས་ཅིག་ཡིན་ན། འོ་དེའི་ཉི་མ་ཁོ་ཚོ་རྒྱལ་བ་རིན་པོ་ཆེ་ཡིན་ན་ར་ཁེ་གི་མ་རེད། དེ་བཤད་ཀྱི་འདུག་བོད་ནང་ནས་ང་ལ་ཁྱོད་རང་ཚོ་གི་ཅིག་རང་བཙན་དང་དེ་ཚོ་བཤད་བསྡད་ནི་སྒང་ལ། དེ་བོད་ནང་གི་མི་མང་ལ་ཅིག་ག་རེ་ཟེར་དེ་དཀའ་ངལ་ཅིག་ཆགས་གོ་མ་རེད། ཡིན་ན་ཁྱད་པར་དུ་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཀྱི་ཐོག་ནས་གསུངས་པ་སོང་ཙང་རྒྱལ་བ་རིན་པོ་ཆེ་ལ་བོད་མི་མང་ཡིད་ཆེས་ཅིག་ཡོད་རེད། དེ་ཡིན་པ་སོང་ཙང་འོ་ད་གང་ལྟར་ཁོང་གི་གློད་གི་མ་རེད་ཟེར་དེ་རེད། དེ་མ་གཏོགས་100%་གི་དབུ་མའི་ལམ་ཟེར་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ནས་རྦད་དེ་ཨ་ནི་བོད་ཀྱི་རྒྱལ་ཁབ་ཀྱི་ལོ་རྒྱུས་ཆ་ཚང་ཨ་ནི་བློས་བཏང་ནས་རྒྱ་མིའི་འོག་ནས་བསྡད་ཡ་ཅིག་ཡིན་པ་ཡིན་ན། དེའི་ཉི་མ་བོད་མི་མང་གི་རྒྱལ་བ་རིན་པོ་ཆེ་ན་ར་ཁེ་གི་མ་རེད། ཁོ་ཚོ་སྒྲུབ་བྱེད་ག་རེ་བཤད་སྐོར་ན། པཎ་ཆེན་རིན་པོ་ཆེ་གི་སྐོར་དེ་ཁོ་ཚོ་བཤད་གི་འདུག་བོད་ནང་པཎ་ཆེན་རིན་པོ་ཆེ་ལ་བོད་ནང་ན་མཐོང་ཟིག་ཡོད་པ་དེ། ཆེ་མཐོང་ཡོད་པ་དེ། པཎ་ཆེན་རིན་པོ་ཆེ་ཡིན་པའི་ཨ་ནི་ཅིག་སྐུ་ཕྲེང་10་པ་11་ཟིག་བྱོན་པའི་དེའི་ཐོག་ནས་བོད་ནང་གི་ཨ་ནི་ཁྱད་པར་དུ་མི་རབས་གསར་བ་དེ་ཚོ་གི་པཎ་ཆེན་རིན་པོ་ཆེ་མཐོང་སྤྲད་པ་མ་རེད། པཎ་ཆེན་རིན་པོ་ཆེ་མི་གཙང་མ་ཟིག་བྱེད། རེད་བ། སྲིད་ཇུས་ག་རེ་ཡིན་མིན་ལ་མ་བལྟས་པའི་ཁོ་རང་གི་ད་རྩ་བའི་ཁ་ཕྱོགས་ནོར་ཡོད་མིན་ལ་མ་བལྟས་གང་ཡོང་ཡོང་གི་ཨ་ནི་བོད་རྒྱ་ཆེའི་མི་མང་གི་ཁེ་ཕན་གྱི་ཆེད་དུ་ཤུགས་རྒྱབ་མཁན་གྱི་མི་གཅིག་ཡིན་པ། རེད་བ། ཨ་ནི་རྦད་དེ་ད་བོད་ཀྱི་ས་ཁུལ་ཆ་ཚང་ལ་འགྲོ་ནས་ཅིག་ཨ་ནི་ད་ཞབས་ཀྱིས་བཅགས་ནས་ཨ་ནི་ཅིག་ད་རྦད་དེ་ཅིག་ནས་ཅིག་པ་བློ་ཁོག་དང་དེ་འདྲའི་གི་ཐོག་ནས་མི་གཙང་མ་ཅིག་ཡིན་པ། ལྷག་བསམ་རྣམ་དག་ཅིག་ཡིན་པ། པཎ་ཆེན་རིན་པོ་ཆེ་གི་དེའི་སྤྱི་ཚོགས་ཐོག་ལ་ཨ་ནི་ད་ང་ཚོ་ཨིན་ཇི་མ་ལོག་ན་ཕུ་རུ་ཅིག་ནས་ཅིག་བདེན་དཔང་བྱས་ནས་ཡོང་པའི་ཁ་ཐུག་ལ་བོད་མི་མང་གི་ཁོ་ངོས་ལེན་བྱེད་དགོས་ཡ་དེ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གི་ཨ་ནི་རྒྱ་མོ་མནའ་མ་ལེན་གི་ཡོད་ན་རེད། གུང་ཁྲན་ཏང་གི་དཔོན་པོ་བསྡད་དགོས་གི་ཡོད་ན་རེད། གྲྭ་བ་ལོག་སོང་པ་ཡིན་ན་དེ་ཆ་ཚང་ལ་གུ་ཡངས་བཏང་ནས་པཎ་ཆེན་རིན་པོ་ཆེ་ལ་གུས་ཞབས་བྱིན་པ་དེ་ག་རེ་རེད་ན། ཁ་ཡོད་ལག་ཡོད་གི་བོད་རྒྱ་མི་ཚོ་གདོང་པ་ལངས་ནས་ཀྱི་ཨ་ནི་གུང་ཁྲན་ཏང་ལ་ངོ་རྒོལ་བརྩིས་ན་རེད། དེ་བྱས་ནས་ཀྱི་ད་བཙོན་ཁང་ནང་ལ་འགྲོ་དགོས་ན་དེ་ཀྱི་པཎ་ཆེན་རིན་པོ་ཆེ་ཁོ་རང་གི་ཐོག་ནས་ཨ་ནི་ཁོ་རང་མི་ཚད་ལྡན་ཅིག་ཡིན་པ་དེ་བློ་ཨ་ནི་ཕ་གིར་བྱིན་པ་རེད། རེད་བ། ཨ་ནི་བདེན་དཔང་བྱེད་ཐུབ་ཡོད་རེད། དེ་མ་གཏོགས་པཎ་ཆེན་རིན་པོ་ཆེ་བཙོན་ཁང་ནང་ནས་སླེབས་ཚར་ཙིག་གི་རྗེས་ལ་ཨ་ནི་ལྷ་ས་ནས་པཎ་ཆེན་རིན་པོ་ཆེ་ཚོང་པ་རྒྱག་པ་རེད། ཨ་ནི་རྒྱ་མི་གི་ཅིག་ཨ་ནི་འདི་ཅི་ཡ་གར་ས་ཨ་ནི་རྒྱུག་ཁྱི་རེད་ཟེར་ཡ་གི་ཨ་ནི་བོད་ནང་ལ་དེ་འདྲའི་ལབ་ཀྱི་ལང་ཀྱི་བྱུང་བ་རེད། དེ་ཡིན་ན་དེ་གི་ཐོག་ནས་ག་རེ་བཤད་དགོས་རེད་ན། པཎ་ཆེན་རིན་པོ་ཆེ་ཡིན་པ་ཙམ་གྱིས་གོ་ཆོད་གོ་མ་རེད། པཎ་ཆེན་རིན་པོ་ཆེ་གི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཨ་ནི་བོད་ནང་གི་ད་ཤུགས་བརྒྱབ་ནས་ཀྱི་ཁོ་རང་གདོང་ལ་ཐོན་ནས་སོང་པ་སོང་ཙང་བོད་མི་རིགས་ཀྱི་ངོ་ཟིན་དགོས་ཡ་གི་རྒྱུ་མཚན་དང་། ཨ་ནི་པཎ་ཆེན་རིན་པོ་ཆེ་ལ་དད་པ་ཡོད་ཟེར་དེ་བླ་མ་ཡིན་པའི་རྒྱུ་མཚན་མ་རེད། ད་དོན་དག་རྡོག་བཤད་ཡོང་ན། པཎ་ཆེན་རིན་པོ་ཆེ་བླ་མ་རེད་ཟེར་འཇགས་ནི་ད་ཡོད་པ་ད་ཡིན་ན་རེད། དེའི་ནང་གི་གལ་ཆེ་ཤོས་དེ་ཁོ་རང་གི་ངོས་ནས་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱིན་པ་དེ་གི་རེད་ཟེར་དེ་བཤད་དགོས་རེད། ད་ནང་བཞིན་གྱི་ཁོ་རང་ཚོ་ད་ལྟ་ང་ལ་དེ་ང་ཚོ་བགྲོ་གླེང་བྱུང་བའི་ཁ་ཐུག་ལ། རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ཡིན་པ་ཟེར་ཡ་གི་སྐུ་ཕྲེང་14་ཡིན་ཟེར་ཡ་གི་འདི་གཅིག་པོ་བཙོང་གི་ཡིན་ལབ་ན། འདི་ཚོང་ར་ཆེན་པོ་ཟིག་མ་འོངས་པ་ན་ཡོད་མ་རེད། ད་མི་རང་ཉིད་ཀྱི་ཐོག་ནས་བོད་ཀྱི་རྒྱལ་ཁབ་དང་ཨ་ནི་བློས་མ་བཏང་ང་བྱས་ནས་ཀྱི་ཆབ་སྲིད་ཀྱི་ཐོག་ནས་འདི་བསྡད་པ་ཡིན་ན་འདི་མ་རྩ་ཆེན་པོ་རེད། དེ་མ་གཏོགས་ཨ་ནི་དེ་ད་བོད་མི་མང་གི་ཅིག་གི་ག་རེ་ཟེར་དེ་དད་པ་ཡོད་མེད་ལ་མ་བལྟས་པའི་དེ་རེད་མ་གཏོགས། 100%་གི་ཨ་ནི་རྒྱ་མིའི་འོག་ནས་བསྡད་ཀྱི་ཡིན་ཟེར་ཡ་གི་སྲིད་ཇུས་ཅིག་ཟིན་ནས་ཀྱི་དེ་ཡོང་ནས་གང་ལ་བོད་ནང་གི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི། དེ་མ་འོངས་པ་ན་བོད་ནང་ནས་དེ་ཤུགས་རྐྱེན་དུ་མུ་མཐུད་དུ་གནས་ཐུབ་མིན་དེ་ཁག་པོ་རེད། ཁོ་ཚོ་དེ་བཤད་གི་འདུག་ད་ནང་བཞིན་རེད། དེ་ཡིན་པ་སོང་ཙང་ད་འདི་ཚོའི་གྲས་ཀྱི་ཧ་གོ་དགོས་ཡ་ཅིག་ལ། བོད་ནང་གི་སྤྱི་ཚོགས་ཀྱི་འགྱུར་བ་ནི་དེ་འདྲས་ཅིག་རེད། ད་ཁྱོད་རང་ཚོ་གི་ངོ་རྒོལ་བྱས་ནས་ཀྱི་ཕྱོགས་གཏོགས་ར་དེ་ཚོ་གི་ཅིག་བཤད་གི་འདུག་དེ་ནུབ་ཕྱོགས་ཀྱི་ཤེས་རིག་ལ་གོ་བ་མ་ལོན་པ་རེད་ཟེར་དེ་འདྲས་བཤད་གོ་རེད། གཅིག་བྱས་ན་གོ་བ་ཁྱོད་རང་ཚོ་ལས་ལྷག་ཟིག་ལོན་ཡོད་སྲིད། ནུབ་ཕྱོགས་ཀྱི་ཤེས་རིག་གི་ཁྱབ་ཁོངས་ནས་ཁེ་ཕན་རག་བསྡད་ཡོད་ནི་ཨ་ནི་ཐུབ་བསྟན་སྦྱིན་པ་ར་འདི་ཚོ་ཡིན་ན་ཐང་མ་གཏོགས། ནུབ་ཕྱོགས་ཀྱི་ཤེས་རིག་གི་གོ་བ་ལོན་ཡོད་ནི་དེ་ནུབ་ཕྱོགས་ཀྱི་ཤེས་རིག་དེ་འདྲའི་གོ་བ་ལོན་མི་ཐུབ་པ་ཟིག་མ་རེད། རེད་བ། ད་ག་ནང་བཞིན་གྱི་ནུབ་ཕྱོགས་ཀྱི་བཟོ་རྒྱུ་གི་མོ་ཊ་ཤར་ཕྱོགས་ཀྱི་མི་གིས་བཏང་ཐུབ་ཀྱི་ཡོད་པ་ནང་བཞིན་བྱས་ནས་ཀྱི་དེ་གོ་བ་ཞེ་དྲག་ལོན་ཁག་པོ་ཟིག་མ་རེད། དང་པོ་དྲན་ནས་དེ་ད་དཀའ་ལས་ཁག་པོ་ཟིག་ཡིན་རྒྱུ་མ་གཏོགས། དེ་མ་རེད། ཡིག་ཐོག་བབ་ནས་བཤད་ནས་གང་ན་སྤྱིར་བཏང་གི་སློབ་སྦྱོང་དེ་སུ་ཡོད་རྒྱུ་མི་གིས་གོ་ཐུབ་གོ་རེད། ཕྱོགས་གཏོགས་དེ་ཚོ་གིས་དེ་གོ་ཐུབ་གི་རེད་བསམ་གི་འདུག་ད་ལྟ་སྤྱིར་བཏང་གི་ཆ་ནས་ཅིག་གི་ཤེས་ཡོན་དང་འབྲེལ་བའི་དེ་རིང་གི་བརྗོད་གཞི་འདི་གི་ད་རྒྱབ་ལྗོངས་རོབ་ཟིག་ཡིན། ད་ངས་ད་ལྟ་བཤད་དགོས་ཡ་གི་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། རྡ་རམ་ས་ལ་ནས་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་བྱས་ནས་ཚོགས་འདུ་དེའི་ཐོག་ལ་ད་ཐུབ་བསྟན་སྦྱིན་པ་ར་འདི་ཚོ་གི་ཅིག་བཤད་བསྡད་པ་དེ། ད་ཐུབ་བསྟན་སྦྱིན་པ་གཅིག་པོ་ར་མ་རེད། ད་འདི་འདྲའི་གི་སྣང་ཚུལ་ཅིག་ཡོང་དགོས། ཚོགས་འདུ་འདི་འདྲའི་ཟིག་སེལ་དགོས་སྐོར་ན་དགའ་ལྡན་ཕོ་བྲང་ལ་དགོས་སྐོར། དགའ་ལྡན་ཕོ་བྲང་ལ་ག་རེ་བྱས་ནས་ཚོགས་འདུ་འདི་འདྲ་ཅིག་དགོས་ཀྱི་ཡོད་རེད་ན། རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་གཉིས་ཆ་ད་ཚད་མཉམ་བཟོ་དགོས་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་གི་རྗེས་ལ་ཁོ་ཚོ་ལ་རྒྱལ་ཚབ་ཟེར་ཡ་ཅིག་ལྷག་དགོས་ཀྱི་རེད་ད། ད་ཁོ་རང་ཚོ་གི་བསམ་ཚུལ་དེ་དེ་ད་ཐུབ་བསྟན་སྦྱིན་པ་གི་ཁ་ནས་ད་མངོན་གསལ་དོད་པོ་ཚིག་དེ་གཉིས་ཐོན་དགོས་རེད། ད་ང་ཚོ་གི་བཅའ་ཁྲིམས་ར་དེ་ཚོ་བཟོ་པའི་ཁ་ཐུག་ལ་ད་ནོར་བསྡད་ཡོད་རེད་ཟེར། ཐུབ་བསྟན་སྦྱིན་པ་ག་རེ་རེད་ན་དེའི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ན་རིམ་ར་བྲིས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་འདི་གཅིག་པོ་མ་གཏོགས། ད་དེ་བས་ཀྱང་དགའ་ལྡན་ཕོ་བྲང་དང་རྒྱལ་བ་རིན་པོ་ཆེ་གཉིས་ཆ་མཚན་མཉམ་བཟོ་ཡོད་མ་རེད་ཟེར་ན་རེད། གང་ལྟར་དགའ་ལྡན་ཕོ་བྲང་གི་གོ་གནས་དེ་བཅའ་ཁྲིམས་ནང་ནས་གཏན་འབེབས་བྱེད་ཐུབ་ཡོད་མ་རེད་ད། ད་དེ་བཅའ་ཁྲིམས་ནང་ནས་གཏན་འབེབས་བྱེད་དགོས་རེད། ཐུབ་བསྟན་སྦྱིན་པ་སྐད་ཆ་ཞིག་དེ་རེད། ད་དེ་བྱས་ནས་གང་ལ་བཅའ་ཁྲིམས་མ་འགྱུར་བ་གཏང་དགོས་རེད་ཟེར་ཡ་ཅིག་རེད་དེ་རེད། ད་ནི་དོན་དག་གཉིས་པ་ཅིག་ལ་རྒྱལ་བ་རིན་པོ་ཆེ་གི་རྗེས་ཀྱི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གནད་དོན་ཆ་ཚང་སུའི་ལག་པ་ལ་ཡོད་རེད་ཟེར་ན། ཨ་ནི་དགའ་ལྡན་ཕོ་བྲང་ང་ཡོད་རེད། དགའ་ལྡན་ཕོ་བྲང་ང་ཡོད་པ་སོང་ཙང་། ཨ་ནི་དགའ་ལྡན་ཕོ་བྲང་གི་བདག་དབང་དེ་མ་འོངས་པ་ན་རྒྱལ་ཚབ་ཟེར་ཡ་ཅིག་གི་ལག་པ་ཡོང་གི་རེད། ཨ་ནི་རྒྱལ་ཚབ་པ་ཡོད་རེད་ད། དེ་གཉིས་ཨ་ནི་བཅའ་ཁྲིམས་ཀྱི་གཏན་འབེབས་བྱེད་དགོས་རེད། ད་བཅའ་ཁྲིམས་མ་འགྱུར་བ་གཏོང་དགོས་ཟེར་དེ་རེད། དེ་ཡིན་པ་སོང་ཙང་ང་ཚོ་བློ་བཟང་སྦྱིན་པ་གི་འདིའི་སྐད་ཆ་འདིའི་ཐོག་ལ། ཐུབ་བསྟན་སྦྱིན་པ་སྐད་ཆ་འདིའི་ཐོག་ལ་ཅིག་བཤད་དགོས་རེད་མ་གཏོགས། གཞན་པ་ང་ཚོ་བཤད་དགོས་ཡ་རྒྱུ་མཚན་གི་ཡོད་མ། ཤེས་ཡོན་པ་སྒེར་གི་བསམ་ཚུལ་ཡིན་ན། འདི་ཤེས་ཡོན་པ་གི་སྒེར་གི་བསམ་ཚུལ་གི་ངོ་བོ་ན་ཡོང་དགོས་མ། སྤྱི་ཚོགས་ཀྱི་ལས་འགུལ་དེ་རེད། ཆབ་སྲིད་ཀྱི་ལས་འགུལ་རྫོགས་པོ་ཅིག་གི་ངོ་བོ་ལ་ཨ་ནི་ཐུབ་བསྟན་སྦྱིན་པ་འདི་ཚོ་ཐོན་ནས་ཅིག་བཤད་ཡོང་ནས་སྒང་ལ་ང་རང་ཚོ་གི་ཅིག་བཤད་དགོས་ཡ་རྒྱུ་མཚན་དེ་འདི་རེད། ད་ཁྲིམས་དང་སྒྲིག་གཞི་འགྱུར་བ་གཏང་དགོས་རེད་ཟེར་ཡ་དེ་རེད། དངོས་གནས་བཤད་ཡོང་ན་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་གཏང་ཐབས་ཟེར་ག་རེ་རེད་ཟེར་ན། སྤྱིར་བཏང་ད་ལྟ་གི་གྲོས་ཚོགས་ཀྱི་ར་བ་དེའི་ནང་ནས་ཅིག་ཆོས་ལུགས་ཀྱི་སྤྱི་འཐུས། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཏོག་ཙམ་ཅིག་འདི་འདྲའི་ཐོག་ལ་ཁ་སངས་པོ་བྱས་ཅིག་མགོ་ཚོས་པོ་འདྲ་བོ་ཡོད་རེད། གང་ལ་གང་འཚམ་ཡིན་ན་ད་འདི་འདྲའི་བརྗོད་གཞི་འདི་འདྲའི་འཁྱེར་ཡོང་ནས་སྒང་ལ། ཆོས་བརྒྱུད་སྤྱི་འཐུས་ཚོ་ལག་པ་འཆང་བདེ་བོ་ཡོད་མ་རེད། དེ་ཡིན་པ་སོང་ཙང་དགའ་ལྡན་ཕོ་བྲང་གི་གནས་བབ་ཅིག་ཨ་ནི་ད་ཚད་མཉམ་ཟེར་ན་མི་འདུག་ཏཱ་ལའི་བླ་མ་གི་རྗེས་ལ་བཟོ་སྲིད། དེ་ཡིན་པ་སོང་ཙང་ད་འདི་ཡིན་ན་ར། ཏཱ་ལའི་བླ་མ་གི་སྐུ་དབང་རྩིས་སྤྲོད་བྱས་པའི་ཁ་ཐུག་ལ་ང་ཚོ་2011་12་ལོ་དུ་བ་ལ་གཞུང་མང་ཚོགས་ཆེན་ཚོགས་ནས་བདམས་ས་ལ་ཡིན་པ། དེ་ཡིན་པ་སོང་ཙང་འདི་གལ་སྲིད་ཡང་བོད་མི་མང་གི་མགོ་ལ་དགའ་ལྡན་ཕོ་བྲང་བཞག་དགོས་ཀྱི་ཡོད་ན་འདིའི་སྐབས་ལ་ཚོགས་ཆེན་ཅིག་འཚོགས་དགོས་ཀྱི་རེད་བསམ་གི་འདུག་ད་རྒྱལ་བ་རིན་པོ་ཆེ་ར་དགའ་ལྡན་ཕོ་བྲང་གཉིས་ཆ་ལ་ཚད་མཉམ་བཟོ་ན་ག་འདྲ་ཅིག་རེད་ལབ་ན། བཅའ་ཁྲིམས་ནང་ན་རྒྱལ་བ་རིན་པོ་ཆེའི་སྐོར་ལ་ག་རེ་བྲིས་ཤག་དེ་ང་ཚོ་ཧ་གོ་རེད། དངོས་གནས་ན་ངས་ཁ་ཚོན་ངོ་མ་བཤད། ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་བྱས་ཡོད་མེད་དེ་ར་ད་བཅའ་ཁྲིམས་ཀྱི་ངོ་གདོང་ནས་ཁག་པོ་ཆགས་བསྡད་པ་རེད། ད་དེ་འདྲའི་ཅིག་ན་བཅའ་ཁྲིམས་ནང་བྲིས་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གི་དམིགས་ཡུལ་འགྲུབ་ཡོད་རེད་པས། ཧ་ཅང་ཁག་པོ་ཆགས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ད་ཐུགས་འདུན་ནང་བཞིན་བྱུང་ཡོད་རེད་ན་དེ་ང་ཚོ་བཤད་མ་ཐུབ་པ་ཅིག་རེད། རྒྱལ་བ་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་བྱས་པ་དེ་ལ་ཡིན་མིན་ལབ་རྒྱུ་མ་དེ་དངོས་གནས་དེ་དང་མཐུན་པ་ཅིག་རེད། ད་བཅའ་ཁྲིམས་ནང་ལ་དེ་བཀོད་ཐུབ་ཡོད་རེད་ན་ད་ཧ་ཅང་ཁག་པོ་ཅིག་རེད། རེད་བ། བཅའ་ཁྲིམས་ནང་ན་ནི་རྒྱལ་བ་རིན་པོ་ཆེ་གི་འཛིན་སྐྱོང་གི་དབང་ཆ་དེ་བཞག་བཞག་པ་དེ་གསལ་བོ་རེད། འཛིན་སྐྱོང་དང་འབྲེལ་བའི་ཅིག་ཡོད་རེད་བ། རྒྱལ་ཁབ་ཀྱི་འཛིན་སྐྱོང་དང་འབྲེལ་བའི། ད་རྒྱལ་ཁབ་ཅིག་གི་ཁ་ཕྱོགས་དང་འབྲེལ་བའི། རྒྱལ་ཁབ་ཅིག་གི་ལ་རྒྱ་དང་འབྲེལ་བའི། ད་རྒྱལ་ཁབ་ཅིག་ལ་དཔེར་ན་རྒྱལ་ཁབ་གཞན་པ་གི་ཆབ་སྲིད་ཀྱི་མི་སྣ་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་གི་རྒྱལ་ཁབ་ཀྱི་ངོས་ནས་གསུང་འཕྲིན་བཏང་ཡ། མཇལ་འཕྲད་གནང་ཡ། དེ་ཡན་ཆད་པོ་བོད་མི་མང་གི་མགྲིན་ཚབ་པ་བྱེད་ཡ། ཨ་ནི་ད་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དགོས་མཁོ་ག་དུས་ཡོད་ན་གྲོས་ཚོགས་ར་ད་བཀའ་བློན་ར་དེ་ཚོའི་ཐོག་ལ་མར་ཨ་ནི་ད་ག་རེ་ཟེར། ཡིག་ཐོག་ནས་མར་ཞུ་ཡ་ཟེར་ན་རེད། ཨ་ནི་ད་བཀའ་ཡིག་ཕེབས་ཡ། ད་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་ན་དེང་སང་མིན་ལབ་ཐུབ་ནི་ཅིག་ཡོད་རེད་པས། དཔེར་ན་དེ་ནང་བཞིན་གྱི་ལ་སོགས་པའི་ཨ་ནི་ད་དེ་ཡོད་རེད། དེ་ཡིན་པ་སོང་ཙང་རྒྱལ་ཁབ་ཀྱི་ཆབ་སྲིད་ཏིག་ཏིག་དེ་དེ་རེད། ད་ཨ་མ་དེ་ད་ཐུབ་བསྟན་སྦྱིན་པ་རེ་ཚོ་གི་ད་ཆབ་སྲིད་ཡིན་པ་ཧ་གོ་རེད། ད་དེ་གོ་བཞིན་དུ་ཁོས་ག་རེ་བྱེད་དགོས་ན། རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་དབང་རྩིས་སྤྲོད་བྱས་ཚར་རེད། ད་མ་འོངས་པའི་རྒྱལ་ཚབ་དེ་ར་ཆབ་སྲིད་ཀྱི་ཨ་ནི་འགན་འཁྱེར་དགོས་ཡ་ཡོད་མ་རེད། ཨ་ནི་ཆོས་ལུགས་ཀྱི་འགན་འཁྱེར་ན་འགྲིག་གི་རེད་ཟེར་ཡ་ཆོག་ར། རེད། ད་དེ་ཆབ་སྲིད་རེད་མ་རེད། ད་ལྟ་བཅའ་ཁྲིམས་ནང་ང་བྲིས་རྒྱུ་དེ་ད་མ་འོངས་པ་རྒྱལ་བ་རིན་པོ་ཆེ་ན་ང་ཚོ་ཁ་སྐྱོན་མི་འདུག་ད་དེ་རྒྱལ་ཚབ་ཀྱི་ལག་པ་བཞག་བཞག་ནས། དགའ་ལྡན་ཕོ་བྲང་གི་ལག་པ་བཞག་བཞག་ནས་སྒང་ལ། དེའི་ག་རེ་བྱེད་རྒྱུ་རེད། ད་དབང་ཆ་དེ་འདྲས་ཅིག་ད་ཅིག་རེད་ན་དེ་འདྲས་ཅིག་ཡོང་མིན་གནས་ཚུལ་ལོགས་པ་རེད། ད་འདི་ཚོ་ལ་ད་ལྟ་གི་ད་སེམས་ལ་ད་དངངས་སྐྲག་ལངས་བསྡད་ཡ་དེ། རྒྱལ་བ་རིན་པོ་ཆེ་འགྲོ་སོང་ན་དགའ་ལྡན་ཕོ་བྲང་འདུག་སེ་བར་ནས་ལྷག་འགྲོ་ས། འདི་ཡིན་གཅིག་མིན་གཉིས་བོད་མི་རིགས་ཀྱི་སྒང་ལ་སྐྱོན་དགོས་ཟེར་ཡ་གི་ཁོ་རང་ཚོ་གི་ད་དོན་དག་དེ་འདི་རེད། ད་ཚོགས་འདུ་དེ་གོ་སྒྲིག་བྱས་ནས་གཞོན་ནུ་ལྷན་ཚོགས་དེའི་ནང་གི་ལག་པ་བྱེད་ཀྱི་རེད། ད་ལྟ་གི་ཅིག་ལོ་ཆུང་ཆུང་འདི་ཚོ་གི་འདི་ཚོ་བྲིས་གཅིག་བྱས་ན་མགོ་ཚོས་གི་རེད། གཅིག་བྱས་ན་ཁོ་རང་ཚོ་ཁེ་ཕན་གཞན་པ་ཅིག་སྤྲོད་ཁ་ཅིག་ཡོད་སྲིད། ད་དེ་འདྲས་བྱས་ནས་ཅིག་འདིའི་ནང་ལ་ཁྲིད་འགྲོ་དགོས་རེད། ཚོགས་འདུ་འདི་ལ་རྒྱུ་འབྱོར་གི་ཡོན་བདག་རེད། ད་མཉམ་པོ་བྱས་ནས་ཅིག་ད་ཡོན་སྦྱར་ནས་ཟིན་ན་རེད། དེའི་གི་ཨ་ནི་གཅིག་དེ་བོད་ཀྱི་ཐེབས་རྩ་ཁང་ཟེར་ཡ་དེ་རེད། བོད་ཀྱི་ཐེབས་རྩ་ཁང་། བོད་ཀྱི་ཐེབས་རྩ་ཁང་ཟེར་ཡ་དེ་ག་རེ་རེད་ན། བོད་ཀྱི་དགེ་རྩ། བོད་ཀྱི་ཐེབས་རྩ་ཟེར་གོ། ཨ་རིའི་བོད་ཀྱི་ཐེབས་རྩ། དེའི་ནང་གི་འགན་འཛིན་བློ་བཟང་སྙན་གྲགས་ཟེར་ཡ་དེ་རེད། ད་མི་གཅིག་བློ་བཟང་སྙན་གྲགས་ཟམ་གདོང་རིན་པོ་ཆེ་གི་ལག་རོགས་རེད། སྔོན་མ་བཀའ་བློན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་ཁ་ཐུག་ལ་བཀའ་བློན་གྱི་ལས་ཀ་བྱེད་ཡ་རེད། ལས་ཀ་བྱེད་ཡ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་དེ་རིང་སྲིད་བྱུས་ཅིག་ཡོད་རེད། དེའི་མིང་ལ་ཨ་ནི་ག་རེ་ཟ། སྤྱི་རྒྱུ་སྒེར་བདག་ཅན་ཟེར་ན། གཞུང་རྒྱུ་སྒེར་བདག་ཅན་ཟེར་ན་ཅིག་བསྒྱུར་པའི་སྲིད་བྱུས་ཅིག་བྱས། ད་གང་ལྟར་དོན་དག་རྡོག་རྡོག་དེ་གཞུང་གི་མིང་ཐོག་ན་ཅིག་ཁ་རྗེ་དབང་ཐང་ཅིག་ཁང་པ་ར་ཅིག་ས་ཁང་ར་དེ་ཚོ་ཡོད་པ་ཆ་ཚང་བཙོངས་ནས། དེ་ར་ད་ཁོ་རང་ཚོ་གི་ཅིག་སྣང་འགྲོ་ནི་མི་དེ་ཚོ་ར་ཁོ་རང་ཚོ་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་ལ་བཙོང་བྱ་ལབ་ནས་ཅིག་བློ་བཟང་སྙན་གྲགས་ལ་སྐབས་དེ་རིང་སྒང་ལ་སྐྱོན་བརྗོད་ཞེ་དྲག་བྱུང་བ་རེད། སྤྱི་ཚོགས་ཐོག་ནས་ལྟ་སྟངས་བྱུང་བ་རེད། གྲོས་ཚོགས་ནང་ནས་སྐྱོན་བརྗོད་བྱུང་། དེ་བྱས་ནས་ཅིག་ཟམ་གདོང་རིན་པོ་ཆེ་སྐབས་གཉིས་པ་བསྡད་པའི་ཁ་ཐུག་ལ་བློ་བཟང་སྙན་གྲགས་བཀའ་བློན་ན་ཐེངས་གཅིག་མ་ཞིག་བསྡད་མ་ཐུབ་པ་རེད། གྲོས་ཚོགས་ནང་ནས་ཁོ་ལ་ནི་ངོ་རྒོལ་བྱས་ནས་ཅིག་ཁོ་ཡར་མ་སླེབས་པ་རེད། དེ་ནས་ཨ་རི་ར་ད་ཟམ་གདོང་ར་དེ་ཚོ་གི་འགྲོ་ནས་ཅིག་ཨ་རིའི་དོན་གཅོད་ཀྱི་ལ་བསྐོས་ནས། དོན་གཅོད་ཀྱི་ལོ་དུས་དེ་ཚང་ཚར་བའི་རྗེས་ལ་ཨ་ནི་ད་བོད་ཀྱི་ཐེབས་རྩ་ཁང་ཟེར་ཡ་དེ་གི་འགན་འཛིན་ལ་བསྐོས་ཡོད་རེད། ད་བོད་ཀྱི་ཐེབས་རྩ་ཁང་ཟེར་ཡ་དེ་ག་རེ་ན། ཨ་རིའི་གཞུང་གིས་ང་ཚོ་ལ་རོགས་དངུལ་ཅིག་སྤྲད་པའི་ཁ་ཐུག་ལ། བོད་པ་ལ་རོགས་དངུལ་ཅིག་སྤྲད་པའི་བོད་པའི་སྤྱི་ཚོགས་ཀྱི་ད་མི་མགོ་དང་འབྲེལ་བའི་རོགས་དངུལ་ཅིག་སྤྲད་པའི་ཁ་ཐུག་ལ་ཨ་རིའི་གཞུང་ཡོངས་ནས་ཐད་ཀར་བོད་པ་ཚོའི་མིའི་ལག་པ་སྤྲད་དགོས་མ་རེད། བར་རུ་ནས་ད་བོད་ཀྱི་ཐེབས་རྩ་ཁང་ར་འདི་ཚོ་བརྒྱུད་ནས་མ་ར་ད་བགོ་འགྲེམས་བྱས་ཡོང་དགོས་རེད། ད་དེ་གི་གསར་འགོད་དེ་ད་ལྟ་གི་ཨ་ནི་འདིའི་ལག་པ་ད་བློ་བཟང་སྙན་གྲགས་ར་འདི་ཚོའི་ལག་པ་ཡོད་རེད། ད་འདི་ཚོ་བྲིས་གི་ནི་ད་དགའ་མི་དགའ་ཕྱོགས་ང་ཚོ་ད་ཨ་མདོ་སྐད་བཤད་ན་ཨ་མ་ནང་སྐོར་རྐྱང་རྐྱང་གཅིག་ནས་གཅིག་ད་དེའི་རོགས་དངུལ་དེ་དུས་སུ་འགྲོ་དགོས། ད་ཕན་དང་གནོད་གཉིས་ཆ་བཤད་ཁག་པོ་ཅིག་ཆགས་དགོས། དེ་གི་ཨ་རིའི་གི་རོགས་དངུལ་ཅིག་ལྷག་བསམ་རྣམ་དག་གི་སྤྲད་ཡོད་ན་ར་དངོས་གནས་སྤྱི་ཚོགས་གི་དགོས་མཁོ་འདི་ཚོ་བྲིས་གི་དགའ་མི་དགའ་ཕྱོགས་རྐྱང་རྐྱང་ཞིག་འགྲོ་དགོས་རེད། ད་ད་རེས་འདི་ཚོ་བྲིས་གི་གཞོན་ནུ་ལྷན་ཚོགས་གི་ཚོགས་འདུ་འདི་ལ་མཉམ་ཞུགས་ཀྱིས་ཨ་ནི་ད་ཕལ་ཆེར་འདི་གི་འགྲོ་སོང་ར་དེ་ད་ཅིག་བྱས་ན་ཁོ་རང་ཚོ་བཏང་ཡོད་སྲིད། དེ་ལ་དགོས་པ་རྒྱུ་མཚན་ཡོད་རེད། ད་ངས་ད་ལྟ་བཤད་ཟམ་གདོང་རིན་པོ་ཆེ་ད་ལྟའི་སྐབས་ལ་དགའ་ལྡན་ཕོ་བྲང་གི་ཨ་ནི་ད་དེའི་དེབ་སྐྱེལ་བྱེད་རྒྱུ་གི་དགའ་ལྡན་ཕོ་བྲང་ལ་ཅིག་ཚོགས་པ་ཟིག་དེབ་སྐྱེལ་བྱེད་ད་དེའི་གི་ཚོགས་གཙོ་རེད་ལབ་དགོས་རེད། དེ་བྱས་ནས་གང་ད་ཟམ་གདོང་རིན་པོ་ཆེ་གི་ད་ཕྱག་རོགས་ཡོད་ལ་མེད་ལ་འདི་བློ་བཟང་སྙན་གྲགས་ར་འདི་ཚོ་བློ་བཟང་སྙན་གྲགས་ར་འདི་ཚོ་སྤྱིར་བཏང་གི་གཞོན་ནུ་ལྷན་ཚོགས་ལ་རོགས་པ་བྱེད་ནི་དེ་འདྲས་མ་རེད། གཞོན་ནུ་ལྷན་ཚོགས་འདི་རང་བཙན་བཙལ་ནས་གི་གཞོན་ནུ་ལྷན་ཚོགས་ཡིན་པ་སོང་ཙང་ཁོ་རང་ཚོ་གི་དབུ་མའི་ལམ་གི་གཞོན་ནུ་ལྷན་ཚོགས་བཙུགས་ནས་དེ་འདྲས་རེད། ད་ཨ་རིའི་རེ་ལྟོ་བ་ཅིག་བཙུགས་ཡོད་ཟེར་ན་ནིང་ད་ལོ་འདི་འུར་རྒྱང་ནས་ཅིག་བཤད་བསྡད་པ་དེ་བློ་བཟང་སྙན་གྲགས་ར་འདི་ཚོ་གི་བཙུགས་རྒྱུ་ད། ཨ་རི་ནས་ཀུན་དགའ་བཀྲ་ཤིས་བློ་བཟང་སྙན་གྲགས་འདི་མོ་འདི་གི་བཙུགས་རྒྱུ་རེད། འདི་ཚོའི་གྲས་གི་ལས་ཀ་འདི་ག་རེ་རེད་ཟེར་ན། ད་དགའ་ལྡན་ཕོ་བྲང་ཁ་ཁྱེར་ནས་ཅིག་ད་འདོད་ཚུལ་ཅིག་ནས་མར་ཡོང་གི་ཡོད་པ་དེ་ཡིན་པ་སོང་ད་དགའ་ལྡན་ཕོ་བྲང་གི་གྲིབ་ནག་གི་འོག་གི་ལས་ཀ་ཅིག་ཡིན་པ་གསལ་བོ། ད་དགའ་ལྡན་ཕོ་བྲང་ཟེར་ན་རེད། ད་དེ་རིང་གང་ལ་འདི་ཏཱ་ལའི་བླ་མ་ད་དབྱེ་བ་བཀར་དགོས། ད་ཁོ་རང་ཚོ་བཤད་བསྡད་དེ་ཏཱ་ལའི་བླ་མ་མེད་པའི་རྗེས་ཀྱི་མ་འོངས་པ་བཤད་དགོས། དེ་ཡིན་པ་སོང་ཙང་ང་ཚོ་ད་ལྟ་གི་སྐུ་ཕྲེང་14པ་འདི་བཞག་ནས་ཅིག་བཤད་དགོས་དགོས། ད་འདི་གཉིས་ལ་དབྱེ་བ་བཀར་ནས་ད་འདི་ཚོ་གྲས་གི་འདི་འདྲས་ཅིག་བྱེད་དགོས་རེད། ད་ཐུབ་བསྟན་སྦྱིན་པ་གི་སྐད་ཆ་དེའི་ཐོག་ནས་ང་ཚོ་ཡང་བསྐྱར་ཅིག་བཤད་ཡོང་ནས་ག་ཐུབ་བསྟན་སྦྱིན་པ་གི་ད་ཁོ་རང་གི་བཤད་རྒྱུ་གི་ལས་ཀ་འདི་ད་རླབས་ཆེ་བའི་ལས་ཀ་ད་ཁོ་རང་བཤད་འདི་འགྲོ་དགོས་ཡ་གི་རྒྱུ་མཚན་ན་ད་སྐྱབས་མགོན་རིན་པོ་ཆེ་ད་ཧང་སང་ཡ་གི་མི་ཡིན་པ་རེད་བ། ད་མཛད་རྗེས་ཆེན་པོ་ཡིན་པ་དེ་འདྲས་བཤད་དགོས་རེད། ད་རྦད་དེ་ཨ་ནི་གཅིག་ནས་ལྷ་སྒྲུང་སྤེལ། རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་རེད་ཆེན་པོ་མ་རེད། ད་གལ་ཆེན་པོ་ཡིན་ད་ཡིན། སྤྱིར་གི་བོད་ཀྱི་ཤེས་རིག་གི་ཐོག་ནས་བཤད་ཡོང་དུས་སྒང་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་རྣམ་སྤྲུལ་རེད་བ། དེ་བཤད་ད་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ཚོ་ཁོ་རང་ཚོ་བཤད་ན་ཅིག་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ད་ཁོ་ཚོ་གི་ལག་པའི་མཐིལ་ན་ཡོད་རྒྱུ་ཅིག་གྲོགས་པོ་ཟིག་ཡིན་མདོག་མདོག་གི་སྐད་ཆ་ཅིག་བཤད་ཡོང་གི་འདུག་ད། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་དང་ད་རྦད་དེ་ཅིག་བདེ་བོ་ཞེ་བོ་ཅིག་འཕགས་པ་སྤྱན་རས་གཟིགས་ད་ས་རེད་རེད་བ། ང་ཚོ་ས་གང་ག་ཧ་གོ་མེད་འཕགས་པ་སྤྱན་རས་གཟིགས་ཟེར་ཡ་ཅིག་ད་དེ་འདྲས་བྱས་ནས་ཅིག་ད་དེ་གླེན་རྨོངས་ཀྱི་སྤྱི་ཚོགས་ལ་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཡིན། ད་དེ་ནས་ཅིག་དེ་ལས་ཀྱང་ཅིག་ཁྱབ་ཆེ་བ་ཅིག་ད་དེང་དུས་ཀྱི་སྤྱི་ཚོགས་ཀྱི་ནང་ནས་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཡིན་ཟེར་ཡ། ད་དེ་དེའི་ཐོག་ནས་ནི་རྒྱལ་བ་རིན་པོ་ཆེ་གི་ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ལྟ་བ་ཟེར་ཡ། ད་ཁོ་ཚོ་དེ་ཤུགས་ཆེན་པོ་བཤད་དགོས་རེད། དེ་སློབ་གྲྭ་ཁག་ནང་ལ་ཅིག་ཟུར་ལྟ་གི་སློབ་གཞི་ཅིག་ལ་རྒྱལ་སྤྱི་གི་ཐོག་ན་སློབ་གཞི་ཟེར་ན་ད་ཟུར་ལྟ་གི་དེ་འདྲའི་གི་ལེ་ཚན་ཅིག་སློབ་གྲྭ་ཁག་ལ་ད་དེ་འདྲའི་ཡོད་རེད་བ། ནུབ་ཕྱོགས་ཀྱི་སློབ་གྲྭ་ཁག་ལ་འདྲ་མི་འདྲ་རིག་ཚན་དེ་འདྲའི། དེ་ཡིན་པ་སོང་ཙང་ད་དེ་འདྲའི་གི་ནང་ལ་ཅིག་སླེབས་གི་ཡོད་རེད། ད་དེ་ཚོ་རྦད་དེ་འུར་རྒྱང་ནས་ད་ཞེ་བོ་ཅིག་འགྲོ་བསྡད་ཡོད་རེད། ད་དེ་འདྲའི་བཤད་དགོས་རེད། དངོས་གནས་བཤད་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཡག་ག་ཅིག་རེད། ཤེས་རིག་དང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དེ་ག་ཚད་ག་འདྲ་ཅིག་རྒྱལ་སྤྱིའི་ཐོག་ལ་ཁྱབ་ཚུལ་ག་འདྲ་ཅིག་འགྲོ་མིན་ལ་མ་ལྟོས་པའི་དེ་ཀུན་སློང་ཡག་ག་ཅིག་རེད་ལབ་ན་འགྲིག་གོ་རེད། དངོས་གནས་ཡིན་ན་མ་འོངས་པའི་སྤྱི་ཚོགས་དེ་འདྲའི་ཅིག་ལ་འགྲོ་ར་དགོས་གོ་རེད་ད། ད་ཡིན་ན་ཐུབ་བསྟན་སྦྱིན་པ་ར་འདི་ཚོ་གི་ལག་པ་ལ་ཁ་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་ཅིག་བཤད་སྐོར་ད་ཁྱོད་ཚོ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཅིག་སློབ་གྲྭ་ཁག་ལ་བཤད་གི་ཡོད་བས། ཁ་ཡར་བཀྱག་ག་འཕགས་པ་སྤྱན་རས་གཟིགས། མར་བཀྱག་ལ་འཕགས་པ་སྤྱན་རས་གཟིགས། ལྷ་མིའི་རྣམ་འདྲེན་རྐྱང་རྐྱང་བཤད་ནས་དེ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་རེད་པས། དེ་ཡིན་པ་སོང་ཙང་འདི་ཚོའི་གྲས་ག་རེ་རེད་ན་ཆོས་ལུགས་དང་མ་འབྲེལ་བ་ཟེར་ཡ་གི་དར་ཆ་དེ་ཁྱེར་ནས་ཅིག་དཔེར་ན་ད། ལུག་མགོ་ཁྱེར་ནས་ཅིག་ཁྱི་ཤ་བཙོང་ནས་གི་མི་དེ་ཚོ་རེད། ད་འདི་ཚོ་བྲིས་འདི་རེད་བ། ཁྱེད་ཚོ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བཤད་གི་ཡོད་རེད། མི་ཤེས་ནི་རིགས་གི་སྐད་ཆ་རང་ཆོས་ལུགས་རང་སྤེལ་གི་འདུག་ལྷ་སྒྲུང་། འདི་ཚོ་སྐད་ཆ་གཅིག་དེ་དེ་རེད། དེ་ནི་ཆོས་ལུགས་དང་མ་འབྲེལ་བ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རླབས་ཆེན་ཅིག་ཡིན་ན་རེད། འདི་ཚོ་གི་དགོངས་གཞི་དེ་མར་ཡོང་ནས་གང་ལ་ཆོས་ལུགས་དང་འབྲེལ་བ་མ་ཟད་རྦད་དེ་འབག་བཙོག་བྱས་ནས་མར་ཡོང་གོ་ད། དེ་རེད། ད་དེ་བྱེད། ད་ད་ག་ནང་བཞིན་གི་ནི་ག་རེ་བྱེད་སྐོར་དང་ད་བོད་ཀྱི་སྤྱི་ཚོགས་ནང་ལ། རྒྱལ་བ་རིན་པོ་ཆེ་བོད་ཀྱི་ངོ་རྟགས་རེད་བ་ཟེར། ངས་ཐུབ་བསྟན་སྦྱིན་པ་ལ་གཅིག་འདྲི་དགོས། རྒྱལ་བ་རིན་པོ་ཆེ་བོད་ཀྱི་ངོ་རྟགས་རེད་ཟེར་ཏེ་བོད་ཀྱི་ངོ་རྟགས་ཟེར་ཏེ་སྐད་ཆ་ག་རེ། Tibetan identity། མི་རིགས་གཅིག་གི་ངོ་རྟགས་ལ་ནི་བསམ་བློ་གི་གཙོ་འཛིན་གཅིག་དགོས་རེད་ཟེར། ནི་དེ་མེད་ན་ནི་མི་རིགས་དེ་ངོ་རྟགས་གྲུབ་གོང་རྒྱལ་བ་རིན་པོ་ཆེ་བོད་ཀྱི་ངོ་རྟགས། མི་རིགས་གཅིག་གི་བསམ་བློ་གི་གཙོ་འཛིན་ཟེར་དེ་སྲོང་བཙན་སྒམ་པོ་ཡིན་ཆོག་གི་རེད། རེད་བ། ཁྲི་སྲོང་ལྡེ་བཙན་ཡིན་ཆོག་གི་རེད། ཨ་ནི་ཤེས་ཡོན་པའི་ཐོག་ནས་བཤད་ན་དགེ་འདུན་ཆོས་འཕེལ་ར་དོན་གྲུབ་རྒྱལ་ར་འདི་ཚོ་ཡིན་ཆོག་གི་རེད་ད། རེད་བ། ཨ་ནི་རྒྱལ་དབང་13པ་ར་ཡིན་ཆོག་ཡིན་གཅིག་མིན་གཉིས་བོད་ཀྱི་ཨ་ནི་བསམ་བློ་གི་ནང་གི་གཙོ་འཛིན་གཅིག་གི་ཐོག་ལ་བཞག་དགོས་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ངས་མ་རེད་ལབ་གི་མེད་ད། ཡིན་གཅིག་མིན་གཉིས་དེའི་ཐོག་ལ་བཞག་དགོས་ཡ་རྒྱུ་མཚན་གང་ཡོད་མ་རེད། བོད་ལ་ད་ཕྱོགས་གཞན་གཅིག་ནས་བཤད་ན་དེ་ལས་སླ་བ་གི་མི་མང་པོ་བྱུང་ཚར་བ་རེད་ཟེར་ན་འགྲིག་གོ་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་བོད་ཀྱི་ཤེས་ཡོན་གྱི་ངོ་རྟགས་རེད་ད། རྒྱལ་བ་རིན་པོ་ཆེ་མེད་ན་རེད། བོད་ཀྱི་ཤེས་ཡོན་གྱི་ངོ་རྟགས་ཟེར་ཡ་དེ་ནུབ་ཕྱོགས་ནས་འཚར་ལོངས་བྱུང་རྒྱུ། སོ་སོ་གི་ཐོག་ནས་ད་སོ་སོ་གི་རིག་གནས་ཀྱི་ཅིག་ད་མ་རྐང་འདྲ་བོ་དེ་འདྲའི་ཆ་ཚང་ལྷག་ཚར་རྒྱུ་དེ་འདྲས་ལ་ཨ་ནི་ང་བོད་པ་ཡིན་ལབ། ད་བོད་པ་ཡིན་ལབ་ནི་སྒང་ལ་ད་ཡིན་ལུགས་ཡིན་སྟངས་ལབ་རྒྱུ་མེད་ནི་གི་ཅིག་མི་ཅིག་ཡོད་རེད་བ། དེ་ཚོ་ལ་ད་ཨའི་ཌེན་ཊི་གི་ཅིག་དཀའ་ངལ་བྱུང་ཟེར་ཡ་ཅིག་ད་དེ་འདྲས་ཅིག་ལབ་སྐོར་ད་ང་ཚོ་ངོ་རྟགས་ངོས་འཛིན་སྟངས་གི་ཐོག་ནས། དེ་མ་གཏོགས་བོད་མི་རིགས་ལ། རེད་བ། ད་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཡོད་རྒྱུ་བོད་མི་རིགས་ལ་ངོ་རྟགས་ཀྱི་དཀའ་ངལ་ཅིག་བྱུང་མྱོང་ཡོད་མ་རེད། སངས་རྒྱས་ཆོས་ལུགས་མ་བྱུང་ནོ་གི་སྔོན་ནས་ངོ་རྟགས་ཡོད་རེད། ཏཱ་ལའི་བླ་མ་ད་ཨ་ཅང་ཅང་རེད་བ། བོད་ཀྱི་ངོ་རྟགས་དེ་གང་རེད་ན། རི་མཐོན་པོ། ས་གཙང་མ། རྟ་མགྱོགས་པ། བུ་དཔའ་བོ་རེད་བ། བློ་ཁོག་ཡོད་རྒྱུ། འོ་འདི་ལ་ད་ང་ཚོ་བོད་ཀྱི་ངོ་རྟགས་འདི་ཡིན་ལབ་ཡོད་ད། རི་མཐོ་ས་གཙང་རེད་བ། རྟ་མགྱོགས་པ། བུ་དཔའ་བ། ཆོས་བཟང་དུ་བྱེད་པ། རེད་བ་ད། འདི་ང་ཚོ་བོད་ཀྱི་ངོ་རྟགས་ཡིན་ཟེར་བཤད་ཡོད་རེད། བཤད་ཡོད་མ་རེད། ཐུབ་བསྟན་སྦྱིན་པ་གིས་འདི་ཚོ་ཧ་གོ་གི་རེད་བ། དེ་ཡིན་པ་སོང་ཙང་བོད་ཀྱི་ངོ་རྟགས་འདི་ཡིན། སངས་རྒྱས་ཆོས་ལུགས་ར་མ་རེད། ཏཱ་ལའི་བླ་མ་ར་མ་རེད། མ་འོངས་པ་བོད་ཀྱི་ངོ་རྟགས་ཀྱི་དཀའ་ངལ་བོད་མི་རིགས་ལ་བྱུང་གི་མ་རེད། ངོ་རྟགས་ཀྱི་དཀའ་ངལ་ཅིག་ད་དེ་འདྲས་བྱེད། ཨ་མ་ད། ད་དེ་དོན་དག་ག་རེ་བྱེད་དགོས་ན། ཏཱ་ལའི་བླ་མ་མེད་ན་ང་བོད་པ་ཡིན་ལབ་ན་ད་གོ་བརྡ་འཕྲོད་གི་མ་རེད་ད་ཟེར་ཆོག་རེད་བ། ད་སོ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 ་གི་སེམས་ནང་ནས་གདེང་ཚོད་ཡོད་མ་ཡོད་ད་ཡོད། ང་ཚོ་བོད་མི་རིགས་ཀྱི་ངོ་རྟགས་དེ་རེད་ད། ད་དེ་འདྲས་བྱས་ནས་ད་ཞེད་སྣང་བསྐུལ་ནས་འདི་ཚོ་བྲིས་གི་འདི་ཡོང་གི་རེད། ཡིན་ན་ད་དེ་བས་ཀྱང་ཁྱབ་ཏོག་ཙམ་ཞིག་ཁྱབ་ཆེ་ཟིག་ན་མི་འདུག་ཕྱོགས་གཞན་པ་བཤད་ན། ན་ནིང་ད་ལོ་འདི། དགའ་ལྡན་ཕོ་བྲང་གི་གཡས་གཡོན་ན་རྒྱུག་བསྡད་ནས་འདི་ངས་དེ། དེ་ཆ་ཚང་ཏཱ་ལའི་བླ་མ་གི་རྒྱལ་བ་རིན་པོ་ཆེ་གི་སྐད་སྦྱར་ནས་བཤད་གི་མེད་ད། ད་དེ་ཚོ་གི་མི་དེ་ཚོ་ལ་ད། བྲེལ་བ་འདྲ་བོ་ཞིག་ཡོད་རེད། ད་སེམས་ཁྲལ་ཞིག་ཡོད་རེད། ད་ག་རེ་ན་དགའ་ལྡན་ཕོ་བྲང་གི་རྗེས་ལ་ཏཱ་ལའི་བླ་མ་འགྲོ་སོང་ན་དགའ་ལྡན་ཕོ་བྲང་ལྷག་སྟངས་གི་ཐོག་ནས། ད་དེའི་ཐོག་ནས་དཔེར་ན་ད་ལོ་ཚོད་དེ་ཚོ་གི་ཐོག་ནས་ཅིག་ཡོང་མིན་ན་མ་བལྟས་པའི་བྱས་ནས་ཅིག་གལ་སྲིད་དགའ་ལྡན་ཕོ་བྲང་གི་རྒྱལ་ཚབ་ཅིག་ཨ་ནི་དེའི་ནང་གི་ད་ད་ལྟ་སྐབས་ལ་ཆ་བཞག་ནས་སྒང་ལ་ཨ་ནི་ད་དམིགས་འབེན་ཅིག་ཟེར་ན་མི་འདུག་ཁོ་རང་ཚོ་གི་སྐྱེད་སྲིང་བྱེད་རྒྱུ་ཟེར་ན་མི་འདུག་ད་དེ་འདྲའི་གི་ཅིག་གྲ་སྒྲིག་ཡོད་རྒྱུ་ཅིག་ཟམ་གདོང་རིན་པོ་ཆེ་རེད། ད་ཁོ་རྒྱལ་བ་རིན་པོ་ཆེ་གི་ཚབ་བྱེད་གི་ཡོད་ཟེར་ད་བཤད་དང་བཤད་བཞིན་པ་རེད། ཁོ་རྒྱལ་བ་རིན་པོ་ཆེ་གི་ཚབ་བྱེད་དགོས་དེ་ངས་སྔོན་མ་བཤད་མྱོང་ཡོད། ཨ་ནི་དེ་རེད། ད་ན་ནིང་རྒྱལ་བ་རིན་པོ་ཆེ་གི་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཅིག་ལ་ཨ་ནི་ཡི་གེ་བཏང་ནས་ཅིག་ཡི་གེ་དེའི་ཐོག་ལ་ག་རེ་བྲིས་ཤག་ན། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གི་ཟམ་གདོང་གི་འཁྲུངས་སྐར་དང་མདུན་ན་འདོན་ཟེར་ཡ་ཅིག་ཡོད་རེད། བློན་ཆེན་པོ་ད་སྔོན་མ་བཙན་པོའི་སྐབས་ཀྱི་ཚིག་ཅིག་རེད། མདུན་ན་འདོན་ཟེར་ཡ་དེ་རེད། དེ་འདྲས་ཅིག་བྲིས་ནས་ད་ལྟ་རྒྱལ་ཚབ་ཡིན་མ་ལབ་ཙམ་ཟིག་རེད་ད། ག་རེ་ན་རྒྱལ་བ་རིན་པོ་ཆེ་གི་བྲིས་རྒྱུ་ཡིན་མིན་དེ་གནས་ཚུལ་ལོགས་པ་རེད། རྒྱལ་བ་རིན་པོ་ཆེ་ལ་ཅིག་དེབ་ཀྱི་ཆེ་བརྗོད་ཟེར་ཡ་འདྲ་བོ་དང་ཅིག་ད་བླ་མ་དེ་ཚོ་ལ་ཅིག་ད་སྤྲུལ་སྐུ་མྱུལ་ཞིབ་འདྲ་དེ་ཚོ་གི་གསོལ་འདེབས་ཟེར་ཡ་དེ་ཚོ་ཆ་ཚང་ནས་དྲུང་ཆེ་དེ་ཚོ་གི་ཡ་ར་བྲིས་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་སྤྱན་ཕུད་ཅིག་ཞུས་ནས་མཚན་རྟགས་ཅིག་ཞུས་ཡོང་ན་འགྲིག་གོ། དེ་ཆ་ཚང་རྒྱལ་བ་རིན་པོ་ཆེ་གི་ལྕོགས་འགྲོ་ཡ་དེ་འདྲས་མ་རེད་བ། ད་དེ་འདྲས་མང་པོ་ཅིག་བྲིས། ད་ཟམ་གདོང་ལ་ཤོག་རིང་པོ་ཞེ་པོ་ཅིག་བྲིས་ཤག་ད་དེའི་ནང་ལ་མདུན་ན་འདོན་ཟེར་ཡ་དེ་ཡིན་དུ་དེ་མོ་དེ་བྲིས། ད་ཟམ་གདོང་དགའ་ལྡན་ཕོ་བྲང་གི་གཙོ་བོ་རེད་བ། དྲུང་ཆེ་རྣམ་པ་ཚོའི་འོག་ནས་དེ་འདྲས་ཅིག་བྲིས། ཨ་ནི་རྒྱལ་བ་རིན་པོ་ཆེ་གི་མ་ཁྱིམ་མ་ད་ངས་དེ་100%་རེད་ལབ་གི་མེད་ད། ད་དེ་འདྲས་འདྲ་བོ་ཡོད། ད་མདུན་ན་འདོན་ཟེར་ཡ་ཅིག་ཡོད་ར། རྒྱལ་ཚབ་རེད་མ་ལབ་ཙམ་ཟིག་རེད། ད་མ་འོངས་པའི་རྒྱལ་ཚབ་དེ་ལ་རྒྱལ་བ་རིན་པོ་ཆེ་ཐུགས་ཐག་བཅད་ཡ་གི་ཐོབ་ཐང་ཡོད་ར། ད་ཐུབ་བསྟན་སྦྱིན་པ་སྐད་ཆ་དེ་དེ་གཉིས་ཐོག་ན་ཡོང་གོ་ར་ད། ད་ག་ནང་བཞིན་ངས་ད་ལྟ་བཤད། རྒྱལ་བ་རིན་པོ་ཆེ་གི་འདི་དང་འབྲེལ་བའི་ད་ཡང་ཅིག་བཙན་བྱོལ་ནང་གི་ཤེས་ཡོན་པ་ཡིན་ལབ་ནས་དེ་ཚོ་གི་བཟོ་ལྟ་འདྲ་བོ་རེད། སྔོན་མ་ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་བྱས་མྱོང་ནས་བློ་བཟང་རྒྱ་མཚོ་ཟེར་ཡ་ཅིག་ཡོད་རེད། ཁོ་ཨ་ནི་ཀླུ་ཁང་པ། སྔོན་མ་གི་ང་ཚོ་སྲིད་ཚབ་ཀླུ་ཁང་པ་གི་ཨ་ནི་ཅིག་ད་མི་རྒྱུད་བརྩིས་ན་དེའི་གི་ཅིག་ད་གསོ་ཕྲུག་རེད་ཟེར་བཤད་གི་འདུག་ད་གང་ལྟར་མི་ཤེས། ད་དེ་ཚོ་གི་དེའི་ཚ་བོ་ཚ་མོ་ཟིག་གི་ཅིག་དེ་འདྲའི་གི་བཤད་སྟངས་ཅིག་ཡོད་ནི་ཅིག་རེད། ངས་ཁོ་ངོ་ཤེས་གི་ཡོད། མི་རང་ཉིད་གི་ཐོག་ནས་མི་ཡག་ག་ཅིག་རེད། ཨར་ཊི་སི་ཊི་སྒྱུ་རྩལ་པ་དེ་འདྲ་རེད། རི་མོ་ར་དེ་ཚོ་ཡག་པོ་བྲིས་ཤེས་གི་འདུག་དེ་དེ་འདྲ་ཅིག་རེད། ཁོ་རང་སུ་རེད་ལབ་ན། ཨ་མ་རྗེ་བཙུན་པད་མ་གི་བུ་མོ། རྗེ་བཙུན་པད་མ་རྒྱལ་བ་རིན་པོ་ཆེ་གི་སྐུའི་གཅེན་མོ་རྗེ་བཙུན་པད་མ་གི་འདི་རེད། བུ་མོ་གི་ཁྱོ་ག་བསྟན་ཆོས་ལགས་གི་ཨ་ནི་ཁྱོ་ག་རེད། ད་ཁོ་ཁ་སང་ཁེ་ཉིན་གི་འདི་རྩོམ་ཡིག་ཅིག་བྲིས་ཤག་ཁོ་རྩོམ་ཡིག་ཅིག་བྲིས་ནས་སྒང་ལ་ཁོ་རྩོམ་ཡིག་དེའི་ནང་ན་ག་རེ་འདུག་ལབ་ན། འདི་རེད། ད་སྤྱིར་བཏང་རྩོམ་ཡིག་དེ། ད་ད་ལྟ་གི་བཙན་བྱོལ་སྤྱི་ཚོགས་འདི་གི་ཨ་ནི་བོད་ཕྱི་ནང་གཉིས་ཀྱི་ཚབ་འཛིན་ན་མི་འདུག་དེ་བོད་ཀྱི་བདག་དབང་གི་ཚབ་དེ་དབུས་བོད་མིའི་སྒྲིག་འཛུགས་བདམས་ས་གི་འདི་གི་ཚབ་བྱེད་ཐུབ་གི་མ་རེད་ཟེར། དེ་ཕྱོགས་གཅིག་ནས་བཤད་སྟངས་གཅིག་རེད། འདིས་བོད་ཀྱི་སྒྲིག་འཛུགས་ཚབ་བྱེད། བོད་ཀྱི་བདག་དབང་ཅིག་གི་ཚབ་བྱེད་ཐུབ་གི་མ་རེད། འདིས་པེ་ཅིན་ན་སྐད་ཆ་བཤད་ཡ་གི་དེ་ཡོད་མ་རེད། བོད་ཀྱི་བདག་དབང་གི་ཚབ་བྱེད་ཐུབ་ནི་རེད་བ། མ་འོངས་པ་ན་ནི་བོད་ཀྱི་བདག་དབང་གི་ཚབ་བྱེད་ཐུབ་ནི་དེ་སུ་རེད་ན་ཏཱ་ལའི་བླ་མ་རེད་ཟེར་དེ་བཤད། ད་དེ་ནུབ་ཕྱོགས་ནས་སློབ་སྦྱོང་ཞེ་པོ་ཐོན་བཏང་པའི་སྐད་ཆ་རེད། ངས་ད་ལྟ་རུ་སུ་ར་འདི་ཚོ་གི་སྐད་ཆ་ནང་ནས་མ་ར་ཅིག་ལྟ་ཡོང་དུས་སྒང་ལ། དུས་རབས་འདིའི་ནང་ལ་རྒྱལ་ཁབ་ཀྱི་བདག་དབང་གི་ཚབ་བྱེད་ཐུབ་ནི་དེ་མི་སེར་རེད་མ་གཞི་ལྷ་དང་བླ་མ་མ་རེད་ད། རྒྱལ་པོ་གཅིག་གིས་རྒྱལ་ཁབ་ཀྱི་བདག་དབང་གི་མི་སེར་གྱི་བདག་དབང་གི་ཚབ་བྱེད་ཐུབ་ཀྱི་མ་རེད། ད་ཡིན་ན་རེ་ཁོ་རང་ཚོ་སྐད་ཆ་བཤད་སྟངས་དེ་རྒྱལ་བ་རིན་པོ་ཆེ་གིས་མ་གཞི་བོད་ཀྱི་བདག་དབང་གི་ཚབ་བྱེད་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་མ་འོངས་པ་ན་བོད་ཀྱི་བདག་དབང་དང་འབྲེལ་བའི། ད་ཨ་ནི་རྒྱ་ནག་གཞུང་ལ་གྲོས་མོལ་བྱེད་དགོས་དགོས་ན་སྐད་ཆ་དེ་སུས་བྱེད་དགོས་ན་རྒྱལ་བ་རིན་པོ་ཆེ་གིས་བྱེད་དགོས་རེད། དེ་ཡིན་པ་སོང་ཙང་བོད་ཀྱི་ཆབ་སྲིད་རང་བཞིན་གྱི་བདག་དབང་གི་སྐུ་དབང་དེ་རྒྱལ་བ་རིན་པོ་ཆེ་ལ་ཡང་བསྐྱར་ཡར་རྩིས་སྤྲོད་བྱེད་དགོས་ཀྱི་རེད། ཁོས་རྩོམ་ཡིག་དེ་འདྲ་ཞིག་བྲིས་ཤག་དེ་ད་ལྟ་རྣམ་པ་ཚོ་གི་ལྟ་ར་ཁ་བརྡ་ར་དེ་ཚོའི་ཐོག་ལ་བོད་ཡིག་གི་ཐོག་བསྒྱུར་ནས་དེ་འདུག་ངས་ཁ་སང་རོབ་ཙིག་ལྟ་རྒྱུ་བྱུང་། ད་ལྟ་དགའ་ལྡན་ཕོ་བྲང་གི་རྣམ་པ་གཅིག་རེད། ད་ག་ནང་བཞིན་གྱི་ད་དགའ་ལྡན་ཕོ་བྲང་གི་ཁ་སང་ཁེ་ཉིན་གྱི་འདི་དྲུང་ཆེ་ཡིན་ལབ་ནས་ཞིག་ད་དྲུང་ཆེ་རེད། ད་ད་ལྟ་ཡང་བསྐྱར་རྒན་ཡོལ་བྱས་ནས་ཡང་བསྐྱར་བསྐོས་ཤག་ཨ་ནི་འདི་བློ་བཟང་སྦྱིན་པ་ལབ་ཡ་ཅིག་རེད། བློ་བཟང་སྦྱིན་པ་གིས་ཨ་ནི་ཡོན་རྒྱལ་རབས་ཀྱི་ཁ་ཐུག་ཟིག་ནས་བཟུང་སྟེ་ཨ་ནི་བོད་དང་ཨ་ནི་ག་རེ་ཟ། མདོ་སྟོད་སྨད་དེ་ཨ་ནི་ག་རེ་ཟ། བོད་ཁོངས་ན་ཡོད་མ་རེད་ད། སོག་པོ་ར་དེ་ཚོ་ཁོངས་རེད་ཟེར་ཁོ་དེ་འདྲས་ཅིག་བཤད་གི་འདུག་དེ་ཆ་ཚང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡིན་ཟེར་ཡོང་སྐོར་ད་འདི་ཚོ་བྲིས། དེ་ཡིན་པ་སོང་ཙང་། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་ལ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གི་རིམ་པ་ནས་ང་ཚོ་ལྟ་དགོས་གི་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་འདི་ཚོ་བྲིས་གི་སྒྲུབ་སྟངས་ཅིག་ཡོད་རེད་བ། སྤྱི་ཚོགས་ཐོག་ལ་ཡོང་ནས་ཅིག་ད་འདིའི་རིགས་འདི་སྤྱིར་བཏང་ད་མངོན་གསལ་དོད་པོ་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་འདྲས་ཅིག་ཡིན་ན་དེ་ནས་བོད་མི་མང་གི་ཁེ་ཡ་ད་ཧ་ཅང་ཁག་པོ་ཆགས་ཚར་རེད། འདི་ཚོ་བྲིས་གི་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་སྟངས་ཅིག་ཡོད་རེད་བ། ད་དེའི་ནང་གི་མངོན་གསལ་དོད་པོ་དེ་ད་རེས་ཐུབ་བསྟན་སྦྱིན་པ་ར་འདི་ཚོ་མར་ཁྲིད་ཡོང་ནས་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་བེད་སྤྱོད་བཏང་ནས་ཅིག་རེད་བ། ད་ལོ་ཆ་ངན་ཆུང་བའི་ཕྲུ་གུ་འདི་ཚོ་ཧ་གོ་གོ་མ་རེད། གོ་གི་ཡོད་ཀྱི་མ་རེད། ད་གཅིག་བྱས་ན་གོ་བཞིན་དུ་འདི་འདྲ་ཡིན་སྲིད། ངས་ད་ལྟ་གང་ནས་ཤེས་པ་ན། གང་ལྟར་འདི་བྱས་ནས་ཅིག་གཅིག་གི་ཚོགས་འདུ་ར་དེ་ཚོགས་ནས་སྤྱི་ཚོགས་ཐོག་ན་ལབ་རྒྱུ་གནང་རྒྱུ་ཟིག་བཟོ་གི་འདུག་བ། འདིའི་རིགས་འདི། འོ་ད་དུ་སུ་རེད། དེ་ཡིན་པ་སོང་ཙང་འདིའི་རིགས་ཀྱི་བོད་མི་རིགས་ད་ཐག་རིང་པོ་རེད། རྒྱལ་བ་རིན་པོ་ཆེ་གི་མཚན་གནས་འདི་ཚོ་གི་བེད་སྤྱོད་བཏང་ནས་ཅིག་ད་འདི་འདྲས་ཅིག་བཟོ་དགོས་རེད། དེ་ཡིན་པ་སོང་ཙང་བོད་རྒྱ་ཆེའི་མི་མང་གིས་ཤེས་དགོས་ཡ་ཅིག་ལ་འདི་ཚོའི་རིགས་འདི། ད་དོན་དག་ཐོག་ཐོག་ག་རེ་ན་བོད་རྒྱ་ཆེའི་མི་མང་དང་མ་འོངས་པ་ཨ་ནི་གི་ཅིག་བོད་ཀྱི་མི་ཐོག་ཚོ་གི་ཨ་ནི་རྡ་རམ་ས་ལ་གི་ག་རེ་བྱེད་གི་ཡོད་མེད་དེ་མ་འོངས་པའི་བོད་ལ་གཅིག་བྱས་ན་འབྲེལ་བ་མེད་སྲིད། ད་ལྟ་གི་བྱེད་སྟངས་ལས་སྟངས་དེ་བྱས་ནས་གང་ལ་འདི་འབྲེལ་བ་ཆེན་པོ་ཟིག་ཆགས་མདོག་ར་ཁ་བོ་མ་རེད། ད་ག་ནང་བཞིན་གི་འདི་ག་རེ་ཟེར་དགོས་རེད་ད། ན་ད་མེད་འབྲེལ་བ་མེད་ན་ཡག་ཤོས་རེད་ལབ་ན་ར་འགྲིག་གོ་ར་ད། ཡིན་ན་ར་ང་ཚོ་བཙན་བྱོལ་ནང་ནས་གདམ་བྱ་གདམ་བྱེད་ཀྱི་ཅིག་ག་རེ་ཟ་ཆ་ཤས་ལེན་ནས་གདམ་ས་གི་ཅིག་གྲོས་ཚོགས་འདྲ་བོ་འདི་ཚོ་རེད། ད་ཅིག་གཞུང་འདི་ང་ཚོ་ཅིག་བཙན་བྱོལ་པ་ཆོ་གི་ད་འདི་སྐབས་ལ་འདི་ཅིག་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཆ་ཤས་ཅིག་རེད་བ། བཙན་བྱོལ་པ་ཚོ་འདི་དེ་ཡིན་པ་སོང་ཙང་ང་ཚོ་འདི་འབྲེལ་བ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་འདི་ཚོ་གྲས་ཀྱི་བརྒྱ་ཆ་100་རྩེད་མོ་རྩེ་སྐྱིད་ཅིག་བྱེད་ནས་སྒང་ལ་སྤྱི་ཚོགས་ཤུག་པ་བཟོ་ནས་རེད་བ། རེད་བ། དེ་ང་རང་ཚོ་གི་མི་ཐོག་ཅིག་ལ་ཨ་ནི་གདོང་ཉེས་ཆགས་ཀྱི་ཡོད་རེད་ད། དེ་ཡིན་པ་སོང་ཙང་ངས་བཤད་དགོས་ཡ་གི་རྒྱུ་མཚན་ཅིག་དེ་ཡིན། ད་ཡིན་ན་འདི་མི་སྒེར་ལ་དམིགས་ནས་བཤད་ཡ་ཅིག་མིན་ད། འདི་སྤྱི་ཚོགས་ཀྱི་རིམ་པ་ཅིག་ནས་བཤད་ཡིན། འདི་ཚོ་གྲས་ཀྱི་ད་ལྟའི་སྐབས་ལ་བྱེད་སྟངས་ལས་སྟངས་འདི་འདྲས་ཅིག་རེད། ཨོ་དེ་འདྲས་འདྲ་བོ་ཅིག་ཡིན། དེ་ནས་ཐེངས་རྗེས་མ་གི་ལབ་བཤད་ལུང་བཤད་ནང་ལ་ཨ་ནི་ང་ཚོ་སླར་ཡང་མཇལ་ཆོག་བཀྲ་ཤིས་བདེ་ལེགས།